ཨ་ནི་ད་ག་ནང་བཞིན་ང་ཚོའི་གི་དབུས་གཙང་ཁ་བའི་གླེང་སྟེགས་ཀྱི་མང་ཚོགས་ངོས་ནས་ཨ་ནི་རྒན་ལགས་ལ་ཡ་དོགས་འདྲི་དེ་འདྲས་དང་ཐུགས་རྗེ་ལེགས་འབུལ་དང་དེ་འདྲས་ཞུ་དགོས་ཡ་ཡོད་པས་ན་ཨ་ནི་རྒན་ལགས་ཀྱི་ཨ་ནི་མཚན་བྱང་ལ་ཡ་ནེམ་བྱས་ཞུ་རོགས་གནང་། ཨ་ནི་དམིགས་བསལ་གྱི་ཚེ་རིང་ཚེ་བརྟན་ལགས་སྤྱི་འཐུས་དང་འབྲེལ་བ་ཡོད་པ་ད་ག་ནང་བཞིན་གྱི་ཅིག་མ་དེ་འདྲས་ཀྱི་ལས་དོན་གྱི་ཐོག་ལ་ཡ་ཨ་ནི་དྲི་བ་དང་ཨ་ནི་ཅིག་དགོངས་ཚུལ་གསུང་ཡ་ཡོད་ན་གསུང་རོགས་བྱེད། མིན་པས་ཡང་དེ་འདྲས་རྒྱས་པའི་གི་ཨ་ནི་དུ་བ་ཅིག་འབྲེལ་བ་དང་ཞེ་དྲག་མེད་པའི་ཐོག་ལ་ཡ་ཨ་ནི་དེ་འདྲས་ཡང་གྲོས་གླེང་དང་དེ་འདྲས་ཀྱི་དྲི་བ་དྲིས་ལན་དེ་འདྲས་མ་གནང་རོགས་བྱེད། ཨོ་དེ་འདྲས་ཞུ་ག་བཅར་བ་ཡིན། རྒན་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨོ་ད་ད་ལྟ་གོང་དུ་རྣམ་པ་ཚོ་བུ་ཀ་ཀ་ག་ང་ལ་ཕེབས་ཤག་ཨ་ད་ཨ་འདྲ་ལ་ཕེབས་ཤག་བསྟན་ལ་ལ་ཕེབས་ཤག་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་གིས་ང་ལ་འཚམས་འདྲི་གནང་ཞིག་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་ངས་འདི་བུ་ཀ་ཀ་ག་ང་ལ་གི་མཚན་བྱང་དེ་མནན་ནས་ངས་ཞུ་ཡ་ག་ཁོ་རང་གི་དྲི་བ་དོན་ཚན་གཉིས་འདུག་བ། ད་དྲི་བ་དང་པོ་དེ་རང་བཙན་རྩོད་མཁན་ཅིག་ཡིན་ན་སྤྱི་འཐུས་ཀྱི་འོས་ཆོས་ཚང་གི་ཡོད་རེད་ཟེར། ད་དེ་རང་བཙན་རྩོད་མཁན་ཡིན་ན་སྤྱི་འཐུས་ཀྱི་འོས་ཆོས་ཚང་གི་མ་རེད་ཟེར་ནས་ཞུ་ཐུབ་ཡ་ཟེར་གལ་ཡོད་མ་རེད། དེ་ག་རེ་ཟེར་ན་ང་ཚོའི་ད་ལྟ་རྩ་ཁྲིམས་ནང་ལོགས་ལ་དབུ་མའི་ལམ་རྩོད་མཁན་ཡིན་དགོས། རང་བཙན་རྩོད་མཁན་ཡིན་ཆོག་མེད་ཟེར་དེ་རྩ་ཁྲིམས་ནང་ལ་ཡོད་མ་རེད། ད་ལྟ་ང་ཚོས་དབུ་མའི་ལམ་དང་རྩ་ཁྲིམས་འདི་རང་བཙན་ག་རེ་ཟེར་དགོས་རེད། དབུ་མའི་ལམ་དང་རང་བཙན་གཉིས་དེ་རྩ་ཁྲིམས་ནང་ལ་དབྱེ་བ་ཕྱེ་ནས་གལ་གསལ་ཡོད་མ་རེད། ད་ཡིན་ན་ངས་ད་གིན་འགྲེལ་བཤད་ཞུས་པ་རྩ་ཁྲིམས་དོན་ཚན་3པའི་ནང་ལ་ཡང་གཞི་རྩའི་གི་ང་ཚོའི་གི་ལངས་ཕྱོགས་དེ་འཚེ་མེད་ཞི་བའི་ཐོག་ལ་འགྲོ་དགོས་ཀྱི་རེད། འཚེ་མེད་ཞི་བ་དེ་ང་ཚོའི་དམ་བཅའ་རེད། འཚེ་མེད་ཞི་བའི་ཐོག་ལ་འགྲོ་དགོས་ཀྱི་ཡོད་ན། ཨ་ནི་དབུ་མའི་ལམ་ལ་འགྲོ་ཡ་ལས་ལྷག་པའི་ཐབས་ལམ་གལ་ཡོད་མ་རེད། ད་དེ་འཚེ་མེད་ཞི་བའི་དམ་བཅའ་དེ་ལ་ང་ཚོ་འདོར་ཐབས་ཡོད་མ་རེད། དེ་ང་ཚོས་ངོས་ཟིན་དགོས་ཀྱི་ཡོད་རེད། མ་གཏོགས་ཨ་ནི་ང་ཚོ་སྤྱི་འཐུས་ཀྱི་འོས་ཆོས་ད་ལྟ་བཅའ་ཁྲིམས་དོན་ཚན་39གི་ནང་ལོགས་ལ་འོས་ཆོས་དེ་ནང་ལ་རང་བཙན་རྩོད་མཁན་ཡིན་ན་ཡོང་ཆོག་གི་མེད་ཟེར་དེ་ལབ་མེད་པ་ཡིན་ཙང་དེ་ང་ཚོས་ཐག་བཅད་ནས་ལབ་ཐུབ་ཡ་ཟེར་གལ་ཡོད་མ་རེད། དེ་སོ་སོའི་མཐོང་ཚུལ་དེ་འདྲ་ཅིག་ཡོད་དེ་ཅིག་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ད་ལྟ་ང་ཚོའི་ད་ལྟ་གཞུང་དངུལ་གཏོང་ལེན་ཁྲིམས་ཡིག་གི་ད་མ་འོངས་པ་ལ་སྤྱི་འཐུས་དང་བཀའ་ཤག་དང་ཅིག་དེ་འདྲ་སྤྱི་འཐུས་རྒྱུན་ལས་དེ་འདྲ་མེད་པའི་སྐབས་ལ་ཡ་དེ་འདྲ་གི་གནས་སྟངས་ཐབས་སྡུག་པོ་ཅིག་ཆགས་པ་ཡིན་ན་ཨ་ནི་གཞུང་སྒྲིག་འཛུགས་དེ་མུ་མཐུད་ནས་འགྲོ་ཐུབ་ཡས་ཀྱི་ཐོག་ལ་ཡ་ད་ལོ་ཁ་སང་ཐོག་མ་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁྲིམས་འཆར་ཅིག་བསྣམས་ཕེབས། དེའི་ཐོག་ལ་ཡ་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་ཆུང་བཙུགས། ཨ་ནི་ཚོགས་ཆུང་གི་སྙན་ཐོ་གཞི་བཟུང་བྱས་ནས་ཁ་སང་ད་ལྟ་ག་ཚོད་དེ་གཏན་འབེབས་གནང་ཐུབ་ཡོད་མ་རེད། མ་འོངས་པ་ལ་སོ་སོ་འདྲ་ཅིག་སླེབས་པ་ཡིན་ན་དེ་ཏན་ཏན་གཏན་འབེབས་གནང་ཐུབ་པ་བྱེད་ཡས་ཀྱི་ཐོག་ལ་ཡ་ངེས་པར་དུ་འབད་བརྩོན་བྱེད་དགོས་ཅིག་མཐོང་གི་ཡོད། ག་རེ་ཟེར་ན་ད་འདི་ང་ཚོ་ད་ལྟ་ཡིག་ཆ་དེ་ཞིབ་ཕྲ་ཞིབ་ཕྲ་གས་མཐོང་བསྡད་ཡོད་མ་རེད། ཡིན་ན་ཡང་ད་ཁོ་ཅིག་བསམ་ཤེས་དང་གྲོས་བསྡུར་མང་པོ་ཅིག་བྱས་པ་ཡིན་ན། དེའི་གྲངས་དེ་ང་ཚོ་མ་འོངས་པ་ལ་དཀའ་ངལ་ཆེན་པོ་ཅིག་མི་འཕྲད་པའི་དོན་དག་ལ་མ་འོངས་སྔོན་འགོག་གི་ཐབས་ལམ་དེ་ཚོ་ད་འཚོལ་ཡ་རེད་མ་གཏོགས་དེ་ང་ཚོ་རྣམ་རྟོག་སྐད་ཆ་རེད། ཅིག་མ་འོངས་པ་ལ་གཅིག་བྱེད་སར་དམིགས་བསལ་དེ་སོ་སོའི་ངོས་ནས་དེ་ཡག་པོ་ཟེར་གས་མཐོང་གི་མེད། མ་འོངས་སྔོན་འགོག་གི་ཐབས་ལམ་དེ་ཚོ་ཡིན་གཅིག་མིན་གཅིག་བཟོ་དགོས་དེ་གལ་ཆེན་པོ་ཅིག་ལ་བརྩི་གི་ཡོད། སོ་སོའི་ངོས་ནས་ཅིག་གལ་སྲིད་དེ་ཅིག་དེ་སླེབས་པའི་སྐད་ཆ་བཤད་ཡ་གི་སྡིངས་ཆ་རག་པ་ཞིག་ན་དེ་ཚོའི་ཐོག་ལ་ཏན་ཏན་ཉམས་ཞིབ་བྱེད་ཀྱི་ཡིན་ཟེར་བྱས་དེ་ཅིག་ཞུ་ཡ་ཡིན། ད་དེ་ནས་བསྟན་ལྷ་ལགས་ཀྱིས་ང་ལ་དྲི་བ་གཅིག་འདུག་ཨ་ནི་ད་ལྟ་ང་སྤྱི་འཐུས་ལ་སླེབས་པ་ཡིན་ན་རྒྱུན་ལས་ལ་བསྡད་ཐུབ་ཀྱི་རེད་ཟེར། ད་སྤྱིར་བཏང་ང་ཚོ་ད་ལྟ་སྤྱི་འཐུས་རྒྱུན་ལས་ཀྱི་འགྲོ་སྟངས་དེ། དབུས་གཙང་དང་ཆོལ་ཁ་གསུམ་གྱི་སྤྱི་འཐུས་དེ་མི་10ཡོད་དུས་ད་ནི་ཨ་ནི་ལོ་རེ་ལ་སྤྱི་འཐུས་མི་གཉིས་རེ་གཉིས་རེ་བསྡད་ཀྱི་རེད། ལོ་5དེ་ལ་རེས་མོས་ཐེངས་མ་གཅིག་འཁེལ་གྱི་ཡོད་རེད། ད་ཡིན་ན་ད་ལྟ་བར་དུ་ད་ལྟའི་སྤྱི་འཐུས་འདི་ཕལ་ཆེར་དབུས་གཙང་སྤྱི་འཐུས་རྒྱུན་ལས་འདི་སྤྱི་འཐུས་ག་རེ་ད་ལྟ་འདི་དེ་མིང་ད་གང་ད་ཚེ་རིང་གཡུ་སྒྲོན་རེད་ག་རེ་གཅིག་འདུག་ཨ། དེ་ཕལ་ཆེར་གཏན་འཇགས་བསྡད་མཁན་འདྲ་ཅིག་མཐོང་སོང་། དེ་ག་རེ་ཟེར་ན་དེ་སྤྱི་འཐུས་ནང་ལ་ཡོད་མཁན་དབུས་གཙང་སྤྱི་འཐུས་ཚང་མ་ལོ་ཨ་ནི་ཕྱག་ལས་ཡོད་མཁན་རྐྱང་རྐྱང་བྱས་སྤྱི་འཐུས་རྒྱུན་ལས་ལ་ཞུགས་མཁན་མེད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་ས་དེ་འདྲའི་ཐོག་ནས་ཆད་པ་ཡིན་ས་རེད། དེ་འདྲ་ཡིན་དུས། རྩ་བའི་སྤྱི་འཐུས་རྒྱུན་ལས་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། ད་ཡིན་ན་དཀའ་ལས་ཁག་ཤོས་དེ་ག་རེ་ཟེར་ན་ད་ང་ཚོ་སྤྱི་འཐུས་རྒྱུན་ལས་ལ་འགྱུར་བ་ཅིག་མ་ཕྱིན་པ་ཡིན་ན། ཆོས་བརྒྱུད་སྤྱི་འཐུས་ལྔ་ཡོད་རེད། རྒྱུན་ལས་ནང་ལ་མདོ་སྟོད་གཉིས་རེད། མི་བདུན་ཡོད་རེད། མི་བདུན་དེ་ཁ་གཅིག་ལ་སྒྲིལ་དུས་ད་ནི་ཚང་མ་མང་མོས་ཐོག་ནས་ཐག་གཅོད་འགྲོ་དགོས་རེད། དེའི་གི་ཐོག་ནས་ཨ་ནི་ནུས་པ་མེད་པ་ཞིག་བཟོ་དགོས་དུས། ད་སྐད་ཆ་བཤད་ནས་ཁ་རྩོད་ག་རེ་རྒྱབ་མིན་ལ་མ་ལྟོས་མཐའ་མ་ལག་པ་བརྐྱངས་ཏེ་འདིར་སྡོད་ག་ལ་འདི་དཔེ་མི་སྲིད་དཀའ་ལས་ཁག་པོ་ཅིག་མཐོང་བསྡད་ཀྱི་ཡོད། ཡིན་ན་སོ་སོ་འདྲ་ཅིག་སྤྱི་འཐུས་སླེབས་པ་ཡིན་ན་ད་སོ་སོའི་གི་སྐབས་ཀྱི་ལོ་གཅིག་དེ་ངེས་པར་དུ་བསྡད་ཐུབ་པ་ཅིག་རྩ་བའི་དོན་དག་སོ་སོ་ལས་ཀ་ཡོད་འདི་ཏེ་ག་རེ་ཟེར་དགོས་རེད། བཞག་མ་ཐུབ་པས་ད་སོ་སོ་རང་གི་ལས་ཀ་སོ་སོ་རང་གི་འགན་འཁུར་མཁན་དེ་སོ་སོ་གཅིག་པོ་ཡིན་དུས་ད་ནི་ཨ་ནི་དེ་ཡ་གོ་ཅིག་ནང་ཆོས་དང་འབྲེལ་བ་ཡོད་ས་གནས་ཡུལ་མི་དང་འབྲེལ་བ་ཡོད་དུས་ད་ནི་བཞག་ཁག་པོ་བྱས་ཏེ་ད་སོ་སོའི་གི་ཐོབ་མཁན་ལོ་གཅིག་དེ་བསྡད་ཐུབ་པ་བྱེད་ཀྱི་ཡིན། ད་དེ་ནི་ཕ་གིར་ལྟ་གི་ལྟ་གི་བྱས་རེད་མ་གཏོགས་ད་ལྟ་ང་དམིགས་བསལ་ཞུ་ཡ་གི་མེད་དེ་ཞུ་ཡ་ཡིན། འོ་ད་ད་ལྟ་གོང་དུ་རྒན་འཇམ་དབྱངས་ལགས་ཕེབས་བྱས་ནས་ཨ་ནི་ང་ལ་འཚམས་འདྲི་དང་སྦྲགས་བྱས་ཨ་ནི་སྤྱི་འཐུས་ལ་ལངས་དགོས་པའི་གི་ཨ་ནི་ག་རེ་ཟེར་དགོས་རེད། གཞེན་སྐུལ་གནང་སོང་། བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དེ་ནས་དྲི་བ་དང་པོ་འདི་ད་ང་ཚོ་ཆོས་སྲིད་ཟུང་འབྲེལ་ཟེར་དེ་མང་ཚོགས་ཀྱི་དད་པ་རེད་ཟེར་དེ་དེ་ད་ག་རང་རེད། དེ་སོ་སོ་ཡིན་ན་མོས་མཐུན་ཡོད། དེ་ག་རེ་རེད་ཟེར་ན། ང་ད་སྐད་ཆ་མང་པོ་ཅིག་ལ་བཤད་བསྡད་ཡིན། ག་རེ་ཟེར་ན། ད་ལྟའི་ཆ་ལ་ངས་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་དུས་ད་ནི་ཨ་ནི་ཆོས་བརྒྱུད་སྤྱི་འཐུས་མེད་ན་ཨ་ནི་ཆོས་སྲིད་ཟུང་འབྲེལ་མི་དགོས་ཟེར་གྱི་རེད་ཟེར་ཡ་དེ་འདྲའི་ད་དགག་པ་རྒྱག་མཁན་མང་པོ་བྱུང་། ང་ཚོ་བོད་ལ་ཡ་ཐོག་མར་ང་ཚོ་བོད་ཆོས་ལྡན་རྒྱལ་ཁབ་ཟེར་ཞིག་ཆགས་པ་རེད། ཨ་ནི་ཆོས་སྲིད་གཉིས་ལྡན་ཟེར་དེ་ཆགས་པ་རེད། ད་དེ་ནས་ཆོས་སྲིད་ཟུང་འབྲེལ་ཟེར་གྱི་འདུག་དེ་མིང་དུ་བལྟས་ཏེ་འགྱུར་བ་འགྲོ་བསྡད་ཀྱི་འདུག་བ། ང་ཚོ་བོད་ཆོས་ལྡན་གྱི་ཞིང་ཁམས་ཟེར་ཡས་དེ་ཆབ་སྲིད་ཆོས་བཞིན་བསྐྱངས་པ་རེད་པ། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་རྟེན་སྐྱ་བོ་རེད་དེ། ཆབ་སྲིད་དེ་ཆོས་བཞིན་བསྐྱངས་རྗེས་ཐོག་མ་དེ་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་གི་ཁྲིམས་བཅས་ནི་ད་ལྟ་ཁོད་36་ལ་སོགས་པ་དེ་འདྲ་གི་ཁྲིམས་ཡོད་རེད། དེ་རྗེས་དེ་གང་ལྟར་ཆོས་ལྡན་རྒྱལ་པོའི་ཁྲིམས་ཅིག་ཆགས་བྱས་ནི་ཨ་ནི་ཆབ་སྲིད་ཆོས་བཞིན་བསྐྱངས་པ་ཡིན་ཙང་ང་ཚོ་བོད་ཆོས་ལྡན་རྒྱལ་ཁབ་ཟེར་ནས་འདུག་སེ་ཆགས་བསྡད་པ་རེད། དེ་འདྲའི་ཡིན་ཙང་དེ་ནས་བཟུང་སྟེ་ད་ང་ཚོ་1200་ཕལ་ཆེར་50་མ་རེད་པས། ད་ང་དེ་ལྟར་ལོ་གྲངས་ཏག་ཏག་དྲན་གྱི་མི་འདུག་སྟེ། གང་ལྟར་ས་སྐྱ་གི་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་ལུགས་ཟུང་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་ནས་བཟུང་སྟེ་ད་ཁ་ཤས་ཀྱི་བརྩི་སྲོལ་ལ་ཡ་ཨ་ནི་ཆོས་སྲིད་ཟུང་འབྲེལ་ཟེར་དེ་བླ་མས་ཆབ་སྲིད་བསྐྱངས་པ་ནས་བརྩི་དགོས་ཟེར་ཡ་དེ་འདྲའི་ཅིག་གསུངས་བསྡད་ཀྱི་ཡོད་རེད། ག་རེ་ཡིན་ན་མེད་ན་ད་ཆོས་སྲིད་ཟུང་འབྲེལ་ཟེར་ཡ་ཅིག་ང་ཚོ་མུ་མཐུད་ནས་གནས་བསྡད་པ་རེད། ད་གང་ལྟར་དེ་ནས་མར་གནས་བྱས་ནས་གང་ལྟར་མཐའ་མ་འདྲ་བོ་འདི་1960་ཐམ་པ་ལོ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་སྤྱི་འཐུས་ཀྱི་ལམ་ལུགས་ཐོག་མ་དེ་བཀའ་བསྩལ་བ་ནས་བཟུང་སྟེ་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཟེར་ཆགས་པ་རེད་བ། དེ་ཡིན་ཙང་ཆོས་སྲིད་ཟུང་འབྲེལ་ཡིན་ན་འདྲ། ཆོས་སྲིད་གཉིས་ལྡན་ཡིན་ན་འདྲ། དེ་གང་ལྟར་སྔས་མ་ནས་ལོ་རྒྱུས་ཀྱི་ཐོག་ནས་ལོ་བརྒྱ་ཕྲག་ནང་ལ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ཨ་ནི་ཆོས་བརྒྱུད་སྤྱི་འཐུས་མེད་པ་ནི་དེ་མེད་པ་ཆགས་འགྲོ་ཡས་གལ་ཡོད་མ་རེད། དེ་གཅིག་ཆགས་བསྡད་ཡོད་རེད། ད་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཡ་འདི་ད་ང་ཚོ་ཐེངས་མང་པོ་ཞུས་ཚར། ལོ་རྒྱུས་རིང་པོ་ཆགས་འགྲོ་རེད། སྐབས་དེའི་དུས་ཀྱི་གནས་སྟངས་དེ་ག་འདྲ་ཆགས་སོང་། འདས་པའི་གི་ད་ག་འདྲ་གཞུང་ས་དགའ་ལྡན་ཕོ་བྲང་གི་ཆབ་སྲིད་གནས་སྟངས་དེ་ད་ག་འདྲ་ག་རེ་ཟེར་དགོས་རེད། སྤྱི་སྙོམས་ཀྱི་བསྐྱང་གི་ཡོད་རེད་དེ། ཡིན་ན་ཕྱི་གི་མཐོང་ཕྱོགས་ལ་དེ་དགེ་ལུགས་པ་གི་གཞུང་འདྲ་བོ་ཅིག་ལ་མཐོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཆོལ་ཁ་གསུམ་ཟེར་ཡ་འདི་ཅིག་ག་རེ་ཟེར་དགོས་རེད། ཆ་ཚང་བ་ཅིག་བདག་པོ་རྒྱག་ཐུབ་ཡ་གི་དབང་ལུང་ཁྱབ་སྦྱོར་ཟེར་ན་ད་ག་འདྲ་བརྡ་འཕྲིན་གྱི་ཐོག་ནས་རེད། འགྲིམ་འགྲུལ་གྱི་ཐོག་ནས་རེད། གནས་སྟངས་མང་པོ་ཞིག་ཐོག་ནས་ཐུབ་ཀྱི་མེད་རེད། ད་མཐའ་མ་འདྲ་བོ་གནས་སྟངས་འདི་ཆགས་འདི་ད་ནི་ད་1959་ལོ་ལ་ད་ང་ཚོ་བཙན་བྱོལ་ལ་60་ཐམ་པའི་ལོ་ལ་རྒྱལ་བ་རིན་པོ་ཆེ་དགོངས་གཞི་དེ་ཡོད་དུས་ད་ནི་ད་མི་མང་དེ་གྱིས་དེ་ཚང་མ་བསམ་ཚུལ་མི་ཡོང་བའི་ཆེད་དུ་རྡོག་གཅིག་ཏུ་སྒྲིལ་ཡའི་ཆེད་དུ་ཨ་ནི་ཆོས་བརྒྱུད་དང་ཆོལ་གསུམ་ཟེར་ཡ་གི་སྤྱི་འཐུས་འདི་ཆགས་པ་རེད། ད་དེའི་སྐབས་དེའི་དུས་ཀྱི་གྲུབ་འབྲས་ཡག་པོ་ཞིག་ཐོན་བསྡད་ཡོད་རེད། དེའི་རྗེས་ལ་ཡ་ད་ལོ་མང་པོ་ཅིག་གི་རིང་གོ་ལ་ཡ་ལྷག་པར་དུ་ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་དུས་ད་ནི་ཁོ་གཡས་ཀྱོག་གཡོན་ཀྱོག་མེད་པ་སྤྱི་ཡོངས་འདྲ་ཅིག་བལྟས་བྱས་ནས་ད་ཕྱོགས་གཅིག་ནས་དེའི་སྐབས་ཀྱི་བརྡ་འཕྲིན་གྱི་གནས་ཚུལ་ཐོག་ནས་གནས་ཚུལ་མ་ཤེས་པ་ཡོད་སྲིད་ཀྱི་རེད་དེ། ཕྱོགས་གཞན་གཅིག་ནས་འདི་ནི་ད་ལྟ་ནང་བཞིན་གྱི་རྙོག་དྲ་ཅན་དེ་ཆགས་ཀྱི་ཡོད་མ་རེད། ཁོ་ཆོས་བརྒྱུད་སྤྱི་འཐུས་ཟེར་སྐབས་ཆོས་དང་འབྲེལ་བ་ཡོད་པ་རེད་མ་གཏོགས་ཆོལ་ཁ་གཅིག་གི་ཐོག་ལ་ཕར་ཡོང་ནས་སྐད་ཆ་བཤད་སྲིད་དེ་ད་ལྟ་བསྡད་ཀྱི་ཡོད་མ་རེད། དེ་འདྲའི་གནས་ཚུལ་གྱི་ཐོག་ནས་ཆགས་པ་རེད། ད་མཐའ་མ་འདྲ་བོ་འདི་གང་ལྟར་2011་ལོ་ལ་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཐུགས་འགན་གནང་མི་མང་ལ་གནང་ཚར་བའི་རྗེས་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ག་པར་ཡིན་ན་ཡང་ཨ་ནི་ཆོས་དང་ཆབ་སྲིད་དབྱེ་བ་ཕྱེ་དགོས་ཀྱི་རེད་གསུངས་ཏེ་གསུངས་དེ་རེད། ལྷག་པར་དུ་ཨ་ནི་ག་རེ་ཟེར་དགོས་རེད། ཆོས་ཀྱི་སྒྲིག་འཛུགས་དང་ཆབ་སྲིད་སྒྲིག་འཛུགས་འདི་ཨིན་སི་ཊི་ཊུ་ཊི་འདི་ཁག་ཁག་དགོས་རེད། ཡིན་ན་ཡང་ཆབ་སྲིད་སྐྱོང་མཁན་གྱི་མི་སྣ་དེ་ལ་ཡ་ཨ་ནི་བྱམས་བརྩེ་དང་ཨ་ནི་བཟོད་བསྲན་སྙིང་རྗེ་འདི་ག་ད་ཆོས་ཀྱི་བག་ཆགས་དེ་དགོས་ཀྱི་ཡོད་རེད་ཟེར་ནས་ད་དེ་ཡང་ནས་ཡང་དུ་གསུངས་བསྡད་པ་རེད། དེ་འདྲ་ཡིན་དུས་ད་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་ཕེབས་བསྡད་པ་དེ་དེ་ཆགས་བསྡད་རེད། དེ་ཡིན་ཙང་གནས་སྟངས་གཅིག་དེ་རེད། གཉིས་ད་ལྟ་འཇམ་དབྱངས་ལགས་གསུངས་པ་ནང་བཞིན་རེད། ད་ལྟའི་གི་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་གྱད་འདི་གི་ཐོག་ནས་ཨ་ནི་ག་རེ་རེད་ཟེར་ན་ཕྱོགས་གཅིག་ནས་སྤྱི་འཐུས་ཡོང་བསྡད་མཁན་གྱི་བྱ་སྤྱོད་འདི་རེད། གཉིས་ནས་འདི་གྱད་བདམས་མཁན་གྱི་གྲྭ་བཙུན་འདི་གྱད་འདི་རེད། ད་ལྟ་འདི་འདྲ་གི་ཐོག་ནས་ཨ་ནི་མང་ཚོགས་ཀྱི་དད་པ་དང་ཡིད་ཆེས་འདི་ཉམས་བརླག་འགྲོ་གི་ཡོད་རེད། དམ་ཉམས་ཆགས་ཀྱི་ཡོད་རེད། དེ་འདྲའི་ཆགས་པ་འདི་ཡོད་པ་ལས་མེད་པ་དགའ་གི་ཡོད་རེད་བ། མ་འོངས་པ་ལ་དེ་ལས་དྲག་ག་ཅིག་གཞན་པ་འདམ་གི་རེད་ཟེར་ན་དེ་ཡོང་ཡའི་དམིགས་ཡུལ་གང་ཡང་མཐོང་གི་ཡོད་མ་རེད། དེ་འདྲ་ཡིན་ཙང་གང་ལྟར་དགེ་འདུན་འདུས་པའི་སྤྱི་ཚོགས་ནང་ནས་ཡ་དངོས་གནས་དྲང་གནས་ཀྱི་དམ་པའི་ལྷ་ཆོས་ལ་རྩེ་གཅིག་ཏུ་གཞོལ་མཁན་དེ་ཚོ་འདིའི་ཐོག་ལ་ཡ་ཆག་འཆང་ག་ཡོང་གི་མ་རེད། འོས་མི་བཞེངས་རོགས་བྱེད་ཀྱི་མ་རེད། ད་ཁུངས་འཁྱོལ་ལ་མ་འཁྱོལ་དེ་ཚོ་ཨ་ནི་དེ་ནས་ཡ་སྤྱི་ཚོགས་ནང་ལ་འཁྲུག་བྱེད་ད་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ཟེར་ཏེ་ལབ་ཀྱི་གླེང་རྒྱུ་མང་ཤོས་ཆགས་ཏེ་དེ་འདྲ་ཡོད་པ་ཡིན་ཙང་ཨ་ནི་འདིས་ང་ཚོ་ཆོས་ལུགས་ཀྱི་མིང་འཁྱེར་ནས་ཨ་ནི་སྐྱ་སེར་བར་དམ་ཉམས་བསགས་ཀྱི་འདུག་དེ་འདྲ་ཡིན་དུས་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ཏེ་ད་ལྟ་རྒན་འཇམ་དབྱངས་ལགས་གསུངས་པ་ནང་བཞིན་རེད། ང་ཚོས་ད་ལྟ་བསམ་ཚུལ་ད་ག་རང་ཡིན། དེ་ཡིན་ཙང་ཁོ་མ་འོངས་པ་ལ་དེ་ང་ཚོ་རྒྱུ་མཚན་ལྡན་པ་ཅིག་ལ་ཡིན་པ་ལ་ངོས་འཛིན་ཞུ་གི་ཡོད་ཟེར་བྱས་དེ་ཅིག་ཞུ་ཡས་ཡིན། ད་ཨང་གཉིས་པ་དེ་སྒྲིག་འཛུགས་སྲ་བརྟན་སྐོར་དེ་རེད། ད་སོ་སོ་འདྲ་བྱས་ན་ད་ནི་དེ་ལ་ནེ་པཱལ་ལ་བསྡད་མཁན་རེད། རྩ་བའི་ད་ནེ་པཱལ་ནང་ལ་བསྡད་མཁན་དེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་ད་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཅིག་ཐད་ཀར་ལ་ཡ་རྒྱ་གར་གཞིས་ཆགས་ནང་བཞིན་བྱས་ནས་ཅིག་ག་རེ་ཟེར་དགོས་རེད། ཕྱི་གསལ་ནང་གསལ་བྱས་ནས་གཟིགས་སྐོར་ཕེབས་ཐུབ་ཡས་དང་འབྲེལ་བ་བྱེད་ཐུབ་ཡས་ཀྱི་གནས་སྟངས་དེ་ཆགས་ཀྱི་ཡོད་མ་རེད། དེ་འདྲའི་ཐོག་ནས་དཀའ་ངལ་ཆེན་པོ་ཅིག་ཡོད་རེད། ཡིན་ན་ཡང་ད་ནེ་པཱལ་ནང་ལ་ཡ་ད་སློབ་གྲྭ་དེ་ཚོ་ཉམས་རྒུད་འགྲོ་གི་ཡོད་རེད། གཞིས་ཆགས་ཉམས་རྒུད་འགྲོ་གི་སོ་སོ་ཡིན་ན་མཐོང་བསྡད་ཀྱི་ཡོད། དཔེར་ན། ད་ང་རང་འདྲ་ཅིག་དཔེ་མཚོན་བྱས་པ་དང་ང་སྔོན་མ་ས་གནས་འགོ་འཛིན་བྱེད་མཁན་ཁ་ཐུག་ལ་ཡ། ད་ལྟ་ང་ཚོ་བྱམས་པ་གླིང་གཞིས་ཆགས་ལ་སློབ་གྲྭ་འཛིན་གྲྭ་བདུན་པ་བར་དུ་ཡོད་རེད། ང་ཚོ་དཔལ་འབྱོར་ལ་འཛིན་གྲྭ་ལྔ་པ་བར་དུ་ཡོད་རེད། གཞིས་ཆགས་ནང་གི་འཛིན་གྲྭ་ལྔ་པ་དང་བདུན་པ་འདི་བར་དུ་བསྡད་དགོས་ཀྱི་ཡོད། ཕྱི་ལོགས་སུ་གཅིག་བཏང་ཆོག་གི་མེད། དེ་ནས་ཐོན་ཚར་བའི་རྗེས་ལ་ད་མ་བཏང་རང་བཏང་རེད་དེ། ང་ཚོ་ཕྱི་ལོགས་བཏང་གི་དེ་རྒྱབ་སྐྱོར་བྱེད་ཀྱི་ཡིན། ག་རེ་ཟེར་ན་དེ་ནས་གཞིས་ཆགས་ལས་ཁུངས་རྒྱབ་གཉེར་མ་བྱས་པ་ན་སློབ་ཡོན་ཆག་ཡང་རག་ཡ་དེ་རག་གི་ཡོད་མ་རེད། དེ་མི་རག་དུས་ད་ནི་ཨ་ནི་ཁྱེད་རང་ཚོ་གཞིས་ཆགས་འདི་ནི་འཛིན་གྲྭ་བདུན་པ་དང་ལྔ་པ་དེ་ཐོན་ནས་མ་གཏོགས་བསྡད་ཀྱི་མེད། ལྷག་པར་དུ་བྱམས་པ་གླིང་ནས་ད་འཛིན་གྲྭ་བདུན་པ་དེ་ད་ལྟ་བརྒྱད་པ་བྱས་ནས་མ་འོངས་པ་ལ་10་པ་བར་ལ་བཟོ་དགོས། 10་པ་བར་ལ་བཟོ་དགོས་ཡིན་ཟེར་ཡས་ཀྱི། དེ་དུས་སྤུ་གུ་གྲངས་ཚད་ཡག་པོ་ཡོད་རེད་ལ། མཐུན་རྐྱེན་དེ་ཚོ་ལས་ཤག་དེ་ཚོ་བརྒྱབ་བྱས་ནས་ག་ལ་གང་འཚམ་ཅིག་བྱེད་དེ་ཡོད། ད་ཡིན་ན་དེ་ནས་རིམ་པས་འགྱུར་བ་ཅིག་ཐེབས་ཏེ་བོད་ནང་ལ་ཡ་ཨ་ནི་སློབ་ཕྲུག་ཡོང་ཡས་དེ་དཀོན་དུ་ཕྱིན། ཨ་ནི་རྡ་ས་བོད་ཁྱིམ་དང་དེ་ཚོ་གྲངས་ལ་སྔོན་མ་ཡིན་ན་ཞལ་འདེབས་ཆེན་པོ་མ་སྤྲད་པ་ཡིན་ན་སྤུ་གུ་ཚུད་ཀྱི་ཡོད་མ་རེད། ད་དེའི་ཤུགས་ལ་ཨ་ནི་ཞལ་འདེབས་མ་དགོས་པའི་ཐོག་ནས་བྱས་པ་ཡིན་ཙང་ཨ་ནི་བཀག་ནས་བཀག་མ་ཐུབ་པ་བྱས་ནས་རྗེས་མ་གཞིས་ཆགས་ཀྱི་སློབ་གྲྭ་དེ་ཁོ་ར་རྩ་སྟོང་འགྲོ་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་པ་མཐོང་སོང་། ད་སོ་སོ་ཡིན་ན་ལོ་གསུམ་ལྷག་ཙམ་མ་གཏོགས་བྱས་ཡོད་མ་རེད། དེའི་རྗེས་ཀྱི་གནས་སྟངས་ཐོག་ནས་དེ་ད་ཇི་མ་ཇི་བཞིན་གྱི་སྒྲིག་འཛུགས་བསྡམ་མ་ཐུབ་མ་སོང་ལ། ཨ་ནི་དེ་འདྲ་གི་ཐོག་ནས་འབོ་ལུག་འགྲོ་དུས་ད་ནི་སློབ་གྲྭ་སྐམ་འགྲོ་དུས་ནི་དཔེ་མི་སྲིད་ཀྱི་སེམས་པ་སྐྱོ་པོ་འདྲ་གནས་ཚུལ་ཆགས་བསྡད་ཀྱི་ཡོད། དེ་འདྲ་ཅིག་གི་གནས་ཚུལ་ཐོག་འོང་དུས་ད་ནི་ད་ལྟའི་ཆ་ལ་ད་འདིའི་ཐོག་ལ་ཡ་ཅིག་བསྐྱར་གསོ་ཐུབ་ཡས་ཀྱི་སོ་སོའི་འགྲོ་ནས་གནས་བབ་རོ་ཅིག་མཐོང་གི་མི་འདུག་ད་ཡིན་ན་གཞིས་ཆགས་གནས་སྟངས་ཀྱི་ཐོག་ནས་ད་ཅིག་མཐའ་མཚམས་ཁག་རེད། ག་ས་ག་ལ་བོད་མི་འདུས་སྡོད་ག་བ་ཡིན་ན་ཅིག་དངོས་གནས་དྲང་གནས་སེམས་ཤུགས་སྤེལ་ཡས་ཀྱི་ཆེད་དུ་ཨ་ནི་ཅིག་བོད་གཞུང་གི་སྐུ་ཚབ་ཅིག་ཡིན་པའི་ངོ་བོའི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་སྔོན་མ་ཡིན་ན་ང་ཚོ་སྤྱི་འཐུས་རྣམ་པ་ཚོ་མཐའ་མཚམས་ཁག་ལ་ཞེ་དྲག་ཕེབས་ཀྱི་ཡོད་མ་རེད། སྤྱི་བཏང་གི་དམ་དྲག་བྱས་ན་དཀའ་ངལ་ཡོད་རེད། དེ་འདྲ་མ་ཡིན་པ་སོ་སོ་ཡིན་ན་ག་བ་ཡིན་ན་ཅིག་འགྲོ་དགོས་རེད་བསམ་པ་དྲན་བསྡད་ཀྱི་ཡོད། ད་གཟུགས་པོས་ལྕོགས་ན། ག་རེ་ཟེར་ན་ང་ནེ་པཱལ་བསྡད་མཁན་མི་ཅིག་རེད། ང་ནེ་པ་ལི་གི་སྐྱབས་བཅོལ་ལག་འཁྱེར་ཡོད་བསྡད་མཁན་ཅིག་རེད། ང་ག་བ་ཟིན་པ་ཡིན་ན་འདྲ་བཀག་པ་ཡིན་ན་འདྲ་ཧ་ལས་འགན་ཁུར་ཅིག་ཡོད་མ་རེད། ག་རེ་ཟེར་ན་ཁོ་རང་ཚོ་གི་སྤྲད་ཀྱོག་ཡིག་ཆ་ཅིག་ཡོད་རེད། དེ་ཟིན་བསྡད་དེ་རེད། དེ་འགྲིག་གི་མི་འདུག་ཟེར་ན་ཨ་ནི་ཁོ་རང་ཚོ་གི་འཛམ་བུ་གླིང་ལ་ངོ་ཚ་ནི་མ་ཤེས་ན་ང་འགན་ཁུར་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་ད་ནི་མི་མང་བདེ་སྡུག་ལྟ་ཡས་ཀྱི་ལ་ཅིག་ནུས་པ་དེ་མཐུན་རྐྱེན་ཡོད་ན་འགྲོ་གི་ཡིན། དེ་འདྲ་ཅིག་ལྟ་བསམ་པ་ཡོད། དེ་ཞུ་ཡ་ཡིན། ཨོ་དབུས་གཙང་ཁ་བའི་གླེང་སྟེགས་ནང་ལ་ཡང་བསྐྱར་ཆུགས་སུ་བཅར་ཆོག་ཅིག་ད་ད་ལྟ་གོང་དུ་ཨོ་སྐལ་བཟང་ཆོས་སྒྲོན་ལགས་དང་ཨ་ནི་སྟངས་འཛིན་པ་སྒྲོལ་དཀར་ལགས་ཕེབས་ཤག་རྣམ་པ་གཉིས་ལ་ཐུགས་རྗེ་ཆེ། ཨོ་ད་ལྟ་གོང་དུ་སྦྱིན་པ་སྒམ་པོ་ལགས་ཕེབས་བྱས་ནས་ཨ་ནི་ང་ལ་དེ་དྲི་བ་ཅིག་ཐུགས་བཏང་གནང་ཤག་ཨ་ནི་ཡི་གེ་སླེབས་སོང་ན་ད་ཆོལ་ཁ་དང་ཆོས་བརྒྱུད་དང་དེ་ཚོ་གི་ཁ་ཚ་མང་པོ་ཅིག་བརྒྱབ། ཨ་ནི་ལྷག་པར་དུ་ཁྱེད་རང་ལ་ཅིག་དངུལ་མ་ཟེར་ནས་ཟེར་དེ་འདྲ་གི་སྐྱོན་བརྗོད་བྱུང་ན་ག་རེ་བྱེད་གི་གསུངས་ཀྱི་འདུག་བ། ད་དེ་རེད། སྤྱིར་བཏང་སྤྱི་འཐུས་ནང་ལ་ཡ་ད་ཁོ་རྩོད་པ་བརྒྱབ་བསྡད་པ་དེ་ད་ད་ང་ཚོ་མཐོང་ཆོས་དུ་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་ཙ་ནི་མ་ཉེས་ཁ་གཡོག་དེ་གི་དེ་ཁ་བཙུམ་བསྡད་ཀྱི་མ་རེད། མ་ཉེས་ཁ་གཡོག་བྱས་པ་ཡིན་ན་ཨ་ནི་དེ་ལ་དག་སེལ་བྱེད་ཀྱི་རེད། རེད་བ། ནོར་འཁྲུལ་ཡོད་པ་ཡིན་ན་ངོས་ལེན་བྱེད་ཀྱི་རེད། ད་གང་ལྟར་སྤྱི་པའི་ལས་ཀ་བྱེད་དུས་ཙ་ནས་ཡིན་པ་དེ་ཁས་ལེན་པ་བྱེད་ན་མིན་པ་དེ་དག་སེལ་ཡས་ཀྱི་སྐོར་རེད་མ་གཏོགས། ཨ་ནི་རྒྱུ་མཚན་ཡོད་བཞིན་དུ་བཤད་མ་ཐུབ་པ་ལ་ཁ་བཙུམ་བསྡད་ན་ཨ་ནི་དེ་གོ་ཆོད་ཀྱི་ཡོད་མ་རེད། དེ་འདྲས་བྱེད་ཐུབ་ཀྱི་མ་རེད། དེ་སྐབས་དང་དུས་ཀྱི་གནས་སྟངས་དང་བསྟུན་པའི་ལན་རྒྱག་གི་རེད། དེ་ཅིག་ཞུ་ཡ་ཡིན། ཨ་ནི་ཡི་གེ་སླེབས་སོང་ན་ཨ་ནི་ཅིག་ཁྲིམས་དང་སྒྲིག་གཞི་འགྲོ་མ་ཐུབ་ན་འགྲོ་ཡ་ཟེར་དེ་ད་ཁོ་དེ། སྤྱི་བཏང་གི་ངས་ད་གིན་གོང་དུ་ཞུས་པ་ཡིན། སྤྱི་འཐུས་ཟེར་དུས་མི་རེ་གཉིས་ཀྱི་བསམ་ཚུལ་ནང་བཞིན་ཅིག་ཡོང་ཐུབ་ཡ་གལ་མེད་རེད། ད་མང་མོས་འགྲོ་དགོས་རེད། ཨ་ནི་གསུམ་ཆ་གཉིས་རག་དགོས་རེད། དེ་འདྲའི་གི་གནས་ཚུལ་ཅིག་ཐོག་ཆགས་བསྡད་རེད། དེ་འདྲའི་ཡིན་དུས་ཙ་ནི་རྒྱུ་མཚན་ལྡན་པ་ཅིག་ཐོག་ལ་ཡ་ཨ་ནི་ལག་པ་བརྐྱང་ཡས་དང་སྐད་ཆ་བཤད་དེ་ལས་འགན་ཆགས་བསྡད་ཀྱི་རེད། སྤྱི་བཏང་བྱས་པ་ནི་མཁྱེན་དགོས་ཡ་ཅིག་ལ་ང་ཚོ་ད་ལྟ་བོད་མི་མང་སྤྱི་འཐུས་འདི་གྱད་འདི། གཞུང་འཛིན་དང་ཕྱོགས་འགལ་གཉིས་ཀ་གི་ལས་འགན་འཁྱེར་དགོས་ཡོད་རེད། བཀའ་ཤག་གི་ལས་དོན་ཡག་པོ་ཅིག་གནང་གི་འདུག་ན། དེ་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་སྤྱི་འཐུས་ལས་འགན་ཆགས་བསྡད་རེད། གལ་སྲིད་ལས་དོན་ལ་ཡ་འཐུས་ཤོར་འགྲོ་གི་ཡོད་པ་དང་ནོར་འཁྲུལ་བཏང་གི་ཡོད་ན་ཨ་ནི་ངའི་འོས་ཤོག་བླུག་རྒྱུ་གི་སྲིད་སྐྱོང་རེད་ཟེར་ནས་ཨ་དེ་མ་མཐོང་མདོག་མདོག་བྱས་ནས་དེ་ན་འགྲིག་གི་ཡོད་མ་རེད། དེ་ནོར་འཁྲུལ་དེ་ནོར་འཁྲུལ་སྟོན་དགོས་རེད། དེ་དུས་ག་ལ་ཕྱོགས་འགལ་གྱི་ལས་འགན་དེ་འཁྱེར་དགོས་ཡ་ཆགས་ཀྱི་རེད། དེ་ཁོ་ལས་འབྲས་དཔང་པོ་གྱི་ཐོག་ནས་སྐད་ཆ་བཤད་དགོས་ཀྱི་རེད་མ་གཏོགས་ས་རེད་ཅིག་གིས། དེ་སོ་སོས་ཀྱི་རྐྱེན་དེ་མ་འཕྲད་གོང་ལ་ཡ་ཨ་ནི་ཁོ་གནས་ཚུལ་དེ་མཐོང་ནས་མ་གཏོགས་སྐད་ཆ་བཤད་ཐུབ་ཡ་ཟེར་མཁན་ཡོད་མ་རེད། འོ་དེ་ལས་འབྲས་དཔང་པོ་བྱས་ནས་སྐད་ཆ་བཤད་དགོས་ཀྱི་རེད། དེ་གཅིག་ཡིན། དེ་འདྲ་ཡིན་ཙང་ཅིག་ཁྲིམས་དང་སྒྲིག་གཞི་འགྲོ་ཡས་ཀྱི་ཐབས་ཤེས་ཟེར་མཁན་དེ་ཚོ་ཁོ་ད་བཞུགས་མོལ་ཚོགས་འདུ་ཚོགས་ཡས་དང་དེ་འདྲ་ཐབས་ལམ་མང་པོ་ཅིག་ཡོད་རེད། ད་གཙོ་བོ་དེ་ཚོགས་གཙོ་ཚོགས་གཞོན་གཉིས་ལ་འགན་མང་པོ་ཆགས་བསྡད་ཀྱི་རེད། དེ་གཅིག་ཆགས་བསྡད་ཀྱི་རེད། ད་ཡིན་ན་ཁ་རྩོད་རྒྱབ་ཟེར་དེ། ད་ག་ཚོད་ལོང་གཏམ་བཤད་ནས་ཁ་རྩོད་རྒྱག་དེ་ལ་མོས་མཐུན་བྱེད་ཀྱི་མ་རེད་བ། རྒྱུ་མཚན་ཡོད་ན་བཤད་ཀྱི་རེད། མེད་ན་ཁ་བཙུམ་བསྡད་ཀྱི་རེད། སྐབས་རེ་ལན་མ་བརྒྱབ་བསྡད་དགོས་གནས་ཚུལ་ཡོང་གི་རེད། དེའི་སྐབས་དང་དུས་ཀྱི་གནས་སྟངས་ལ་དཔག་པའི་བསམ་བློ་བཏང་གི་རེད་མ་གཏོགས། ད་ལྟ་ཨ་ནི་ཁོ་ཚོ་གི་རྒྱུ་མཚན་མ་གཏོང་གོ་ནས་ང་འདི་བྱེད་ཀྱི་ཡིན་ཟེར་དེ་ལབ་ཐུབ་ཡས་ཀྱི་ཡོད་མ་རེད་བསམ་དེ་འདྲ་དྲན་གྱི་ཡོད་ཟེར། འོ་དེ་འདྲ་ཅིག་ཞུ་ཡས་ཡིན། ད་དེ་ནས་གོང་དུ་བྱམས་ཆེན་ལགས་ཀྱིས་དེ་ཆོས་སྲིད་ཟུང་འབྲེལ་དང་ཆོས་དད་རང་མོས་ཐད་ལ་འགྲེལ་བཤད་རྒྱག་དགོས་རེད་གསུངས་ཤག་ད་འདི་དྲང་དེ་སོ་སོ་ཞིབ་པོ་ཞིབ་པོ་དེ་གས་ཤེས་ཀྱི་མེད། ད་ཡིན་ན་ཁོ་དེ་ད་གིན་གོང་དུ་སྐད་ཆ་ཅིག་བཤད་དུས་ག་ལ་དེའི་མཇུག་སྣོན་འདྲ་བོ་བྱས་ནས་ཞུ་དགོས་ཀྱི་ཡོད་རེད་བ། རྩ་བའི་ང་ཚོས་ད་ལྟ་བར་དུ་ཆོས་སྲིད་ཟུང་འབྲེལ་ཟེར་དེ་ང་ཚོ་བོད་ཆོས་ལྡན་རྒྱལ་ཁབ་ཅིག་ཡིན་པའི་ངོས་ནས་ད་ཆོས་དང་སྲིད་གཉིས་ཀ་ཡོད་པའི་གི་ཆོས་སྲིད་གཉིས་དེ་མཉམ་དུ་འགྲོ་ཡ་དེ་ལ་ཆོས་སྲིད་ཟུང་འབྲེལ་ཟེར་གྱི་རེད། ཆོས་སྲིད་ཟུང་འབྲེལ་ཟེར་དེ་ང་ཚོ་དོན་དག་ངོ་མ་དེ་ཨ་ནི་སོ་སོའི་གི་སེམས་རྒྱུད་ལ་ཡ་ཆོས་ལ་དད་པ་དང་ཡིད་ཆེས་ཡོད་པ་དེ་ཨ་ནི་ཕྱི་རྟེན་སྐྱ་སེར་ག་རེ་ཡིན་མིན་ལ་མ་ལྟོས་པར་ནང་སེམས་དེ་ཨ་ནི་ཆོས་ལ་དད་པ་ཡོད་མཁན་ཆོས་ལ་ཡིད་ཆེས་ཡོད་མཁན་ཞིག་དང་ཆོས་སྲིད་ཟུང་འབྲེལ་གྱི་ཚད་འཛིན་དེ་ལ་བྱེད་ཀྱི་རེད། དེ་འདྲ་ཡིན་དུས་དེ་འདྲའི་གི་ཆོས་སྲིད་ཟུང་འབྲེལ་དེའི་ནང་ལ་ཡ། ནང་པ་སངས་རྒྱས་ཀྱི་ཆོས་བརྒྱུད་འདྲ་མི་འདྲ་ཡོད་རེད། དེ་མ་ཡིན་པའི་སོ་སོ་གི་ཆོས་ལུགས་ག་རེ་ཡིན་པ་ཡིན་ན་ཡང་སོ་སོ་དེ་ལ་དད་མོས་དང་དགའ་མོས་ཡོད་པ་ཡིན་ཙང་དེ་ཆགས་བསྡད་ཀྱི་རེད། དེ་དད་མོས་དང་དགའ་མོས་བྱེད་དེ་ལ་སོ་སོ་ལ་རང་དབང་ཡོད་རེད། ང་ཚོ་བོད་ཡིན་ན་སྔས་མ་བྱས་ན་ད་ནང་པ་སངས་རྒྱས་པའི་ཆོས་ལྡན་རྒྱལ་ཁབ་དེ་ཆགས་བསྡད་ཡོད་རེད་དེ། སྔས་མ་ཡིན་ན་ད་ཅིག་ཡེ་ཤུ་ལ་སོགས་པ་ད་རེས་དེ་དཀོན་པོ་རེ་ཆགས་བསྡད་རེད། ཡིན་ན་ད་ད་ལྟའི་ཆ་ལ་ཡོངས་གྲགས་རེ་ཆགས་དུས་ད་ནི་ཁོ་ཆོས་དེ་ཡེ་ཤུ་ཡིན་ན་འདྲ་ཁ་ཆེ་ཡིན་ན་འདྲ་ད་ག་རེ་ཧིན་དི་ཡིན་ན་འདྲ་སོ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 ་གི་རང་མོས་ཡོད་རེད། སོ་སོ་དེའི་དད་པ་གང་ལ་ཡིད་ཆེས་བྱེད་ད་དེ་ལ་ཁོ་ཆོས་སྲིད་ཟུང་འབྲེལ་ཁོ་རང་བཞིན་ཆགས་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་ཆོས་སྲིད་ཟུང་འབྲེལ་ཟེར་དུས་ཆོས་ལུགས་གཅིག་ལ་ངོས་ཟིན་ནི་མ་ཡིན་པ་མང་ཚོགས་ཀྱི་དད་པ་ཡིད་ཆེས་སྐོར་ལ་ངོས་ཟིན་ན་དེ་ང་ཚོ་ཁྱབ་ཆེ་འདུག་བསམ་དེ་འདྲས་ཅིག་དྲན་གྱི་འདུག་ཞུ་ཡ་ཡིན། འོ་དེ་ནི་ད་ལྟ་གོང་དུ་ཟླ་བ་གྲགས་པ་ལགས་ང་ལ་དེ་ནི་ཚུ་འཚམས་འདྲི་དང་འབྲེལ་བའི་ཐོག་ནས་དྲི་བ་ཅིག་བཏང་གནང་ཤག་ད་དེ་འདི་རེད། རྩ་བའི་སྐབས་18པ་གི་སྤྱི་འཐུས་ལ་ལངས་ནས་ད་ལྟའི་གི་སྤྱི་འཐུས་ཡོད་པ་དེ་གྱད་ལ་ལྷག་པ་བྱེད་ཡས་ཀྱི་བསམ་ཚུལ་འདྲ་པོ་ག་རེ་ཡོད་པ་གསུང་ཡས་དེ། ད་ངའི་ངོས་ནས་ད་ལྟ་དམིགས་བསལ་འདི་བྱེད་ཀྱི་ཡོད་ཟེར་ནས་གང་ཡང་ཞུ་ཡས་མེད། ད་ལྟ་ངས་གོང་དུ་ཞུས་ཚར་བ་ཡིན། སོ་སོ་འདྲ་ཞིག་ན་ད་ལྟའི་ཆ་ལ་སྤྱི་འཐུས་ལངས་ཡས་ཆབ་སྲིད་གང་ཡང་མེད། ད་ཡིན་ན་མཐུན་གྲོགས་མང་པོ་ཅིག་གིས་ལངས་དགོས་ཟེར་དུས་ག་ལ་དེ་མོས་མཐུན་བྱས་པ་ཡིན་ཟེར་དེ་རེད། དེ་འདྲ་ཡིན་ཙང་ད་ད་ལྟ་ང་ཚོ་རྩ་བའི་ད་ལྟ་ཡོད་པའི་སྤྱི་འཐུས་ཀྱི་མི་མང་གིས་བདམས་ནས་སླེབས་བསྡད་པ་ཅིག་བྱས་རེད། མ་འགྲིག་མ་འཐུས་ཟེར་ཅིག་སོ་སོའི་ངོས་ནས་གང་ཡང་མཐོང་གི་མེད། ད་ཡིན་ན་ཁོ་མང་ཚོགས་ཀྱི་ཁམས་དང་མོས་པ་སྣ་ཚོགས་རེད། རྩ་བའི་སྤྱི་འཐུས་ནང་ལ་ཡ་ད་ཅིག་རྒན་གཞོན་ཚང་མ་སླེབས་དགོས་འདུག་གསར་རྙིང་ཚང་མ་སླེབས་དགོས་ཟེར་ཡས་ཀྱི་བསམ་ཚུལ་ཅིག་ཡོང་གི་ཡོད་རེད། ད་གང་ལྟར་ཅིག་གསར་པ་ཏོག་ཙམ་ཡོད་པ་རྙིང་པ་ཏོག་ཙམ་ཡོད་པ་ནི་ཉམས་མྱོང་བསགས་ཡས་ལ་ཕན་ཐོགས་འདུག་རྒན་པ་ཏོག་ཙམ་ཡོད་པ་ནི་གཞོན་པ་ཏོག་ཙམ་ཡོད་པ་ཡིན་ན་དེ་ཡ་ཅིག་ཁོ་རྒྱུས་ཡོད་ལམ་སྣ་ཁྲིད་མཁན་འདྲ་པོ་ཅིག་ཁྱད་པར་འདུག་ཟེར་ནས་དེ་འདྲས་ཀྱི་ད་ལྟ་སྤྱི་ཚོགས་ནང་ལ་བསམ་ཚུལ་འགྲོ་ཡོད་དུས་ཙང་ནི་ཨ་ནི་ཁོ་ཅིག་ལྷག་པར་དུ་ད་ཕོ་མོ་དེ་འདྲས་ཀྱི་ཐོག་ནས་ཁྱད་པར་ག་རེ་ག་རེ་དགོས་ཀྱི་ཡོད་ན་ཁོ་མང་ཚོགས་ཀྱི་ཁམས་དང་མོས་པ་དང་འཚམ་པ་ཅིག་ཐོག་ནས་ཨ་ནི་དེ་འདྲས་ཅིག་ཁོ་ལོ་ལྔ་མཚམས་ནས་སྤྱི་འཐུས་ཡར་ལངས་ཡས་ཀྱི་ལམ་ལུགས་སྲོལ་བྱེད་དུས་ཙང་ནི་ད་དེ་འདྲས་ཀྱི་ཐོག་ནས་ཁོ་རང་བཞིན་སླེབས་བསྡད་པ་རེད། ཨ་ནི་ཡི་གེ་དངོས་སུ་ཡར་ག་ཚོད་སླེབས་མ་སླེབས་ཟེར་དེ་ལབ་ཐུབ་ཡས་ཟེར་གང་ཡང་ཡོད་མ་རེད། རྩ་བའི་སྤྱི་འཐུས་ནང་ལ་སླེབས་ཚར་བའི་རྗེས་ལ་ཡ་ད་མི་འོས་ཤིང་འཚམ་པ་དེ་གྱད་དེ་བཀའ་བློན་ལ་བདམས་སྲིད་ཀྱི་རེད། དེ་ནས་ཡང་རིམ་པས་རིམ་པས་བཞིན་དུ་འགྲོ་སྲིད་ཀྱི་རེད། དེ་འདྲའི་གནས་ཚུལ་ཅིག་གི་ཐོག་ནས་ཁོ་ད་ཅིག་ག་རེ་ཟེར་དགོས་རེད། མང་ཚོགས་ལ་ཡང་གདམ་ག་བཏང་ཡ་ཡོད་པ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་དེ་འདྲའི་གི་ཐོག་ལ་ཁོ་གདམ་ག་བཏང་ས་ནང་འཛུལ་བ་ཡིན་ན་གནད་འགག་མི་འདུག་བསམ་པ་རེད། དེ་འདྲའི་ཅིག་དྲན་གྱི་ཡོད་མ་གཏོགས་ད་ལྟའི་སྤྱི་འཐུས་ཡོད་པ་ཚོ་གི་མ་འགྲིག་མ་འཐུས་ཟེར་སོ་སོའི་ངོས་ནས་མཐོང་ཚུལ་གང་ཡང་ཞུ་ཡ་མེད་དེ་ཞུ་ཡ་ཡིན། འོ། དབུས་གཙང་ཁ་བའི་གླེང་སྟེགས་ཀྱི་ནང་ལ་ཡ། ཨ་ནི་ཕྱུག་ཏུ་ཆར་བྱས། ད་ད་ལྟ་སོ་སོ་དེ་ས་གནས་ཀྱི་ཞོགས་པ་སྔ་པོ་ཡིན་པའི་ཆ་ནས་རྣམ་པ་ལྷན་རྒྱས་ཚོ་ལ་ཡ་ཞོགས་པ་བདེ་ལེགས་ཞུ་ཡ་ཡིན། ད་མདང་དགོང་ཉལ་ཚར་བའི་རྗེས་ལ་ཡ་རྣམ་པ་ཚོ་དེ་ནི་མ། དགོངས་ཚུལ་དང་དྲི་བ་གནང་མཁན་ཁག་ཅིག་ཕེབས་ཤག་ད་རང་ཞོགས་པ་ཆུ་ཚོད་4པ་ནས་འདི་ཆ་ཚང་ཅིག་མ་ཉན་པ་ཡིན། ཨ་ནི་ཉན་པའི་བརྒྱུད་རིམ་ནང་ནས་ད་ལྟ་གཙོ་བོ་གོང་དུ་ང་ཚོའི་ཚོགས་གཙོ་ལགས་དང་དྲ་བདག་བོད་པ་ཚང་ཕེབས་བྱས་རྣམ་པ་ཚོ་གིས་དེ་ནི་མ་ཚོགས་པའི་སྒྲིག་ལམ་གྱི་ཐོག་ལ་མ་གསལ་བཤད་གནང་ཤག་དེ་དང་འབྲེལ་བའི་དགོངས་ཚུལ་ད་གསུང་མཁན་དཔེར་ན་ཆོས་གྲུབ་ཚེ་རིང་བླ་མ་ལགས་ཀྱིས་ཡིག་ཐོག་ནས་ཨ་ནི་རྒྱབ་སྐྱོར་དང་བསྔགས་བརྗོད་གནང་ཤག་ད་ག་ནང་བཞིན་གྱི་དེ་ནི་མ་ ཨ་ནི་དབང་རྒྱལ་ཕུན་ཁང་ལ་ཕེབས་བྱས་བསྔགས་བརྗོད་གནང་ཤག་རྣམ་པ་ལྷན་རྒྱས་ཚོ་ད་ཚང་མ་དགོངས་ཚུལ་དང་བསྔགས་བརྗོད་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ཚེ་རིང་སྒྲོལ་མ་ལགས་ཀྱིས་ཡིག་ཐོག་ནས་བྲིས་གནང་ཤག་ཨ་ནི་ད་ལྟ་བསྟན་རྡོར་ལགས་ཀྱིས་སྙན་ཚིག་སྙིང་རྗེ་པོ་ཅིག་བྲིས་གནང་ཤག་དེ་གྱད་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་ལྟ་གཅིག་གོ་གཉིས་བརྗོད་ལགས་ཀྱིས་དེ་མ་དགོངས་ཚུལ་གསུངས་ཤག་ཨ་ནི་དྲི་བ་ཁ་ཤས་ཅིག་ཡོད་དེ། ཨ་ནི་དྲི་བ་དེ་གྱད་སྔོན་ལ་བཏང་ཚར་སོང་། དེ་ནས་དམིགས་བསལ་མེད་གསུངས་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་གོང་དུ་བློ་ལྡན་ལགས་ཕེབས་བྱས་ནས་ཨ་ནི་དགོངས་ཚུལ་གསུངས་ཤག་ད་ག་རང་རེད། ད་རྩ་བའི་དྲི་བ། ད་མང་ཚོགས་ཀྱི་ལ་སྐད་ཆ་བཤད་ཡོང་དུས་དྲི་བ་བཏང་མཁན་འདྲ་དང་མི་འདྲ་ཡོང་སྲིད་ཀྱི་རེད། ད་ཁོ་དྲི་བ་ཁ་ཤས་གནས་ཚུལ་ཤེས་ཡག་ཆེད་དུ་ཡོང་སྲིད་ཀྱི་རེད། ཁ་ཤས་ཟུར་ཟ་ཆེད་དུ་ཡོང་སྲིད་ཀྱི་རེད། ད་དེ་ལ་ཁོ་དམིགས་བསལ་གྱི་དབྱེ་བ་ཕྱེ་ནས་ལན་འདེབས་རྒྱག་གི་བསྡད་པ་ཡིན་ན་ཨ་ནི་ཁོ་རྩོད་པའི་གཞི་ལ་ཕན་ཐོགས་ཡོད་མ་རེད། དེ་སོ་སོའི་གནས་ཚུལ་འདྲ་པོ་ཅིག་ཤེས་ཀྱི་ཡོད། དེ་འདྲ་ཡིན་ཙང་ཁོ་དེ་བཏང་སྙོམས་སུ་བཞག་ཡས་དེ་ད་གནད་འགག་འདྲ་པོ་ཅིག་ཆགས་བྱས་འདུག་སོ་སོའི་དེ་འདྲའི་ཅིག་བསམ་ཚུལ་ཡིན། ཨ་ནི་ད་ལྟ་ཁྱེད་ཀྱིས་དྲིས་པའི་ནང་ལ་ཡ་ད་ལྟ་ང་ཚོ་ཕ་གིའི་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་ད་ཆོས་བརྒྱུད་སྤྱི་འཐུས་ཚོ་གིས་ད་དངོས་གནས་ཅིག་ཁྱིམ་པ་སུན་འབྱིན་གྱི་ལས་བསགས་བྱས་ནས། ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། བཟང་སྤྱོད་དང་མེད་པའི་ཐོག་ནས་ད་བཀའ་མོལ་གནང་མཁན་ཁག་ཅིག་ཡོད་པ་རེད། ད་དེ་གའི་དེ་ང་ཚོ་ཚང་མས་མཐོང་གསལ་རེད། དངོས་གནས་དྲང་གནས་ཀྱི་དུས་ཚོད་དྲངས་ཏེ་ཅིག་ཕ་གིའི་གྲོས་ཚོགས་ནང་སྐད་ཆ་དེ་ཚོ་བཤད་ཡོང་དུས་ད་ནི་རང་བཞིན་གྱིས་ལྟ་ཉན་ཉན་མི་འདོད་པའི་གནས་ཚུལ་དེ་ཡོང་གི་ཡོད་རེད། ད་ཡིན་ན་ཁོ་ང་རང་ཚོའི་ངོས་ནས་སོ་སོའི་ངོས་ནས་བསམ་བློ་ག་རེ་འཁོར་གྱི་ཡོད་ཟེར་ན། ད་དེ་གི་དེ་ཨ་ནི་ཚུར་བཤད་པ་ནང་བཞིན་གྱི་ཚིག་ད་ག་རང་བེད་སྤྱོད་བཏང་བྱས་ནས་གང་ལྟར་ཅིག་བརྡར་བསྡད་པ་ཡིན་ན་ཨ་ནི་ཁོ་གཙུབ་ཤིང་གཙུབ་ན་མེ་འབར་ཟེར་དེ་རེད། དེ་ལ་ཕན་ཐོགས་འདྲ་ཅིག་དགོས་ཡོད་པ་མཐོང་གི་མེད། ཡིན་ན་ཡང་དུས་ཚོད་དྲངས་ཏེ་བཤད་པ་དེ་ལས་མེད་དུ་བཞག་ན་འགྲིག་གི་མེད། གང་ལྟར་ཚུར་ཚིག་ག་རེ་བེད་སྤྱོད་བཏང་མིན་ལ་པ་ད་དེ་ང་ཚོས་ཕར་ལན་འདེབས་དེ་འོས་ཤིང་འཚམ་པ་ཅིག་ཐོག་ནས་ཨ་ནི་གསལ་པོ་བཟོ་དགོས་ཡ་ཅིག་དང་ཕར་ཕྱོགས་དེ་ལ་གོ་བརྡ་སྤྲོད་ཐུབ་པ་བྱེད་དགོས་ཡ་ཅིག་འགན་འདྲ་པོ་ཅིག་ཡོད་རེད་བསམ། སོ་སོའི་ངོས་ནས་དེ་འདྲ་ཅིག་དྲན་བསྡད་ཀྱི་ཡོད། ད་ང་ཚོས་བཟོད་བསྲན་བྱེད་མ་ཐུབ་པའི་སྐད་ཆ་ཅིག་ཡོང་གི་ཡོད་རེད། དེ་ག་རེ་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཟུར་ཟ་གི་ཚིག་གྲོས་ཚོགས་ནང་ལ་བཏོན་པ་དེ་འདྲའི་རིགས་བྱུང་པ་ཡིན་ན་དེ་ག་རེ་ག་འདུག་ལ་ལན་རྒྱབ་ཡས་དེ་ལན་སྤྱི་འཐུས་ཚོ་གི་ལས་འགན་ཆགས་ཀྱི་རེད་མ་གཏོགས། ད་དེ་དེ་ཡ་ཅིག་ཡང་ལྷ་ཁང་མེ་ཡིས་ཚིག་ན་འཛུམ་དམུལ་དམུལ་དང་ཞལ་ཟས་ཁྱི་གིས་བཤས་ན་འཛུམ་དམུལ་དམུལ་བསྡད་པ་ཡིན་ན་དེ་ནི་ཕལ་ཆེར་དེ་སོ་སོ་ཡིན་ན་གོ་ཆོད་པ་ཅིག་ལ་ངོས་འཛིན་ཞུ་གི་མེད། འོ་དེ་འདྲ་ཅིག་གི་བསམ་ཚུལ་ཡོད་ཞུ་ཡ་ཡིན། ད་དེ་ནི་ད་ལྟ་གོང་དུ་རྒན་བསྟན་དཀར་པོ་ལགས་ཀྱིས་ཨ་ནི་དགོངས་ཚུལ་དང་དྲི་བ་དེ་འདྲ་གསུངས་ཤག་རྩ་བའི་ངས་སྐད་ཆ་བཤད་པ་དེ་ལ་རྒྱབ་སྐྱོར་གནང་བ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་དེ་ནི་ཁྱེད་ཀྱི་དྲི་བའི་ནང་ལ་ཡ་ད་ད་ལྟའི་ཆ་ལ་ང་ཚོ་གནས་ཚུལ་ཛ་དྲག་ཤོས་དེ་ག་རེ་རེད། དེའི་ཐོག་ལ་ཡ་ཨ་ནི་ཁྱེད་རང་གི་ཐབས་ཤེས་ག་རེ་མཐོང་གི་ཡོད་ཅེས་དེ་གསུང་གི་འདུག་ད་དེ་ང་རང་ཚོ་ཚང་མས་ཀྱི་དགོངས་པ་ལ་མངའ་གསལ་རེད། ད་ལྟའི་གི་གནས་བབ་འདི་གནས་ཚུལ་ཛ་དྲག་ཤོས་དེ་ཆགས་བསྡད་ཀྱི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ག་རེ་ཟེར་ན། ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་ཟིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་ནང་གི་གནས་སྟངས་འདི་རྒྱ་མི་གི་དབང་བསྒྱུར་འདི་ད་བོད་མི་རིགས་རིག་གཞུང་དང་བཅས་པ་རྩ་མེད་བཟོ་ཡས་ཀྱི་ངན་ཇུས་འདི་ཛ་དྲག་ཏུ་བཏང་བསྡད་ཀྱི་ཡོད་རེད། དེ་འདྲའི་གནས་ཚུལ་ཅིག་གི་ཐོག་ནས་ད་ང་ཚོའི་ཐབས་ལམ་གཅིག་ཡོད་པ་འདི་དབུ་མའི་ལམ་གྱི་ཐོག་ནས་བདེན་མཐའ་འདི་མྱུར་དུ་གསལ་ཐུབ་པ་ཅིག་མ་བྱུང་བ་ཡིན་ན། ཨ་ནི་ད་བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་མི་རིགས་དང་བཅས་པ་འཆི་དང་གསོན་གྱི་མཚམས་ལ་སླེབས་ཏེ་ད་ནི་ང་ཚོ་གཅིག་ཕ་གིའི་རང་དབང་ལུང་པ་ལ་བསྡད་བྱས་ནས་ཨ་ནི་གཅིག་སྣང་བ་དག་བྱས་ནས་གྲ་རྒྱས་པོ་དེ་འདྲ་བཤད་བསྡད་ཡག་གི་དུས་ཚོད་ཅིག་ཡོད་རེད་བསམ་པ་ཅིག་སོ་སོའི་ངོས་ནས་དྲན་གྱི་མེད། དེ་འདྲ་ཡིན་དུས་ད་ནི་ང་ཚོའི་ད་ལྟའི་ཆ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་ཐུགས་བསྐྱེད་ཀྱི་ཐོག་ནས་དགུང་གྲངས་135ཙམ་བར་བཞུགས་ཡས་ཀྱི་ཨ་ནི་ཐུགས་བསྐྱེད་བཟང་པོ་ཡོད་རེད། ཡིན་ན་ཡང་ང་ཚོའི་ངོས་ནས་འགན་འཁྱེར་བའི་ཐོག་ནས་ད་རྒྱ་དང་བོད་གཉིས་བར་ལ་འབྲེལ་མོལ་འདི་མྱུར་དུ་ཡོང་ཡས་ཀྱི་ཆེད་དང་བོད་དོན་བདེན་མཐའ་འདི་མྱུར་དུ་གསལ་ཐུབ་ཡས་ཀྱི་ཐབས་ཤེས་ཤིག་མ་བྱས་པ་ཡིན་ན། ཨ་ནི་ང་ཚོའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་ཆ་ཚང་ཅིག་ཉམས་བརླག་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ལས་དོན་དེ་མ་འགྲུབ་པ་ཅིག་ལ་མཐོང་གི་ཡོད། དེ་འདྲ་ཡིན་དུས་ད་ལྟའི་ཆ་ལ་གནས་ཚུལ་འདི་ཛ་དྲག་ཤོས་ཅིག་རེད། རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་དེ་ལ་ང་ཚོ་བོད་དོན་བདེན་མཐའ་གསལ་ཐབས་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེའི་ཐབས་ལམ་ཉག་གཅིག་དེ་དབུ་མའི་ལམ་རེད། ད་དབུ་མའི་ལམ་གྱི་ཐོག་ནས་རྒྱ་མི་ལ་འགུལ་སྐྱོད་ཅིག་བཏང་དགོས་ཀྱི་ཡོད་ན། ད་ལྟའི་བཀའ་ཤག་གི་ཨ་ནི་ཐབས་ཇུས་དེ་ཞེ་དྲག་གི་གལ་ཆེན་པོ་ཞིག་མཐོང་གི་ཡོད། ག་རེ་ཟེར་ན། རྩ་བའི་ང་ཚོ་དབུ་མའི་ལམ་བཤད་དུས་ནས་བོད་རང་བཙན་ཡིན་པ་དེ་གཞི་གྲུབ་པ་རེད། བོད་རང་བཙན་ཡིན་པ་གཞི་མ་གྲུབ་ན་དབུ་མའི་ལམ་བཤད་སྐད་ལྷག་བསྡད་ཡོད་མ་རེད། ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་དུས་ཚོད་ལ་ཡང་། ད་ལོ་རྒྱུས་དེ་བཞག་ཞོག་ལོ་རྒྱུས་དེ་ལོ་རྒྱུས་མཁས་པ་ཚོ་གིས་དཔྱད་པ་བྱས་རེད། ང་ཚོས་ད་ལྟ་དངོས་ཡོད་གནས་ཚུལ་ལ་བབས་པའི་དཀའ་ངལ་སེལ་ཐབས་བྱེད་དགོས་ཟེར་དེ་ཡང་ནས་ཡང་དུ་གསུངས་དེ་ནས་དེ་ཆགས་བསྡད་རེད། ཡིན་ན་ད་ད་ལྟ་ཁོང་ཚོས་བདག་མེད་བཏང་པ་ཡིན་ཙང་ད་ལྟའི་ཆ་ལ་ཡ་ད་བཀའ་ཤག་གི་ཐོག་ནས་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པའི་ཁུངས་སྐྱེལ་དེ་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་ཐོག་ནས་གནང་བྱས་ནས་ད་ད་ལྟ་ང་ཚོ་ཚང་མས་མཁྱེན་གསལ་རེད། ཨ་མི་རི་ཀའི་གྲོས་ཚོགས་ནང་ལ་ད་ཁྲིམས་ཡིག་ཁོ་རང་བཞག་ཐུབ་པའི་གི་གནས་ཚུལ་ཅིག་ཆགས་རེད། དེ་དང་དེ་འདྲ་བའི་ད་ལྟ་ད་ང་ཚོ་བོད་དོན་ལ་རྒྱབ་སྐྱོར་གནང་མཁན་རྒྱལ་ཁབ་ཁག་ཡུ་རོབ་གྲོས་ཚོགས་གཙོས་པའི་ཚང་མའི་ཐོག་ལ་ཡ་དེ་གྱད་དེ་ཤུགས་སྣོན་རྒྱག་དགོས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་དེ་ང་ཚོས་ད་ཛ་དྲག་དཀའ་ངལ་སེལ་ཡས་ཀྱི་ཐབས་ལམ་ཉག་གཅིག་དེ་རེད། དེ་གཅིག་རེད། ཨ་ནི་གཉིས་པ་དེ་བོད་མི་མང་སྤྱི་འཐུས་ནང་ལོགས་ལ་ཡ། ཁ་སང་ངས་གོང་དུ་གཏམ་བཤད་ནང་ལ་ཞུས་པ་ཡིན། རྒྱ་མི་ལ་ཁག་དཀྲི་ས་མེད་པ་ཞིག་བཟོ་དགོས་ཀྱི་འདུག་རྒྱ་མི་གིས་ཏཱ་ལའི་བླ་མས་བོད་དབུ་མའི་ལམ་བཤད་ཀྱི་ཡོད་རེད་དེ། དེ་ལ་མང་ཚོགས་ཀྱི་རྒྱབ་སྐྱོར་ཡོད་མ་རེད་ཟེར་ཡས་ཀྱི་དེ་ཁག་དཀྲི་ས་དེ་སྤྱི་འཐུས་ཆགས་བསྡད་ཀྱི་འདུག་སྤྱི་འཐུས་ནང་ལོགས་ལ་ཡ། ཨ་ནི་སྤྱི་འཐུས་ཀྱི་མིང་འཁུར་བཞིན་དུ་ཨ་ནི་རང་བཙན་གྱི་ལྟ་གྲུབ་ལ་ཡ་གཅིག་རང་བཙན་རྩོད་མཁན་གྱི་ཐོག་ལ་རང་བཙན་ལྟ་གྲུབ་ཁྱད་པར་ལྟ་བ་དང་དེ་དང་ཁྱད་པར་མི་འདུག་སྟེ། རང་བཙན་རྩོད་མཁན་གྱི་ལས་འགུལ་ནང་ལ་དངོས་སུ་ཞུགས་བསྡད་པ་ཡིན་ན། དེ་རྒྱ་མི་ལ་དགོས་ཡ་དེ་ཆགས་བསྡད་ཀྱི་འདུག་དེ་ཆགས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་དེ་ང་ཚོ་རྣམ་པ་ཐམས་ཅད་དུ་སྤྱི་འཐུས་གྲོས་ཚོགས་དེ་དབུ་མའི་ལམ་གྱི་ཐོག་ལ་ཡ་ཤར་བསྐྱོད་བྱེད་མཁན་ཅིག་དགོས་ཡ་དེ་གནད་འགག་ཆེན་པོ་ཅིག་མཐོང་གི་ཡོད་པ་ཅིག་ལ་སོ་སོའི་ངོས་ནས་དེ་ངོས་འཛིན་ཞུ་གི་ཡོད། དེ་བྱུང་པ་ཡིན་ན་ཨ་ནི་རྒྱ་མི་ལ་ཁག་དཀྲི་ས་མེད་པ་ཅིག་ཆགས་ཐུབ་ཡས་དང་། ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་ཐབས་ཇུས་དེ་ལ་ཡ་ཤུགས་སྣོན་ཐེབས་ཀྱི་རེད་བསམ་པ་དྲན་གྱི་ཡོད་དེ་ཞུ་ཡས། ད་དེ་ནས་གཉིས་པ་དེ་ད་ལྟ་ཁྱེད་ཀྱིས་ད་ལྟ་ཆོས་སྲིད་ཟུང་འབྲེལ་སྐོར་ལ་ཡ་དེ་གསལ་པོ་བྱེད་མཁན་ཆགས་མ་སོང་ཟེར། ད་ཡིན་ན་ལན་འདེབས་མི་དགོས་གསུངས་ཤག་སྙིང་ཐག་པ་ནས་བཀའ་དྲིན་ཆེ། ང་ཚོས་དྲང་སྐད་ཆ་འགས་བཤད་ཤེས་ཀྱི་མ་རེད། དེ་ཚོ་དྲང་དེ་ཁྱེད་ནི་མཁྱེན་པའི་མངའ་བདག་ཅིག་རེད་ཤག་དེ་འདྲ་ཡིན་དུས་ད་ནི་ཁོ་ལན་འདེབས་མི་དགོས་གསུངས་ཤག་ད་ཡིན་ན་སོ་སོའི་གི་ཀུན་སློང་གི་འཆར་སྒོ་དང་གང་ཤེས་པ་དེ་འདྲ་ཞུས་བཞག་པ་ཡིན་ན། ཨ་ནི་ཡང་ཏན་ཏན་ཁོ་སོ་སོ་ལ་ཡ་གོ་རྟོགས་འཕེལ་ལ་ཐུགས་ཕན་ཕན་ཐོགས་ཡོང་ས་རེད་བསམ་བྱས་དེ་ཚིག་གཉིས་ཞུ་གི་ཡིན། དེ་ག་རེ་ཟེར་ན་ད་ང་ཚོ་ཆོས་སྲིད་ཟུང་འབྲེལ་ཟེར་ཡས་དེ་ད་ང་ཚོའི་ལོ་རྒྱུས་ཀྱི་ཐོག་ནས་ཡ་བཤད་སྟངས་འདྲ་པོ་སྣ་ཁ་གཉིས་འདྲ་ཅིག་ངས་མཐོང་བསྡད་ཀྱི་ཡོད། དང་པོ་དེ་ད་ང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་ཨ་ནི་ཆབ་སྲིད་ཆོས་བཞིན་བསྐྱངས་པ་ཡིན་ཙང་ད་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་དེ་ནས་མར་བཟུང་སྟེ་ད་མེས་དབོན་རྣམ་གསུམ་གྱི་དུས་ཆོས་རྒྱལ་རིམ་པའི་སྐབས་ཀྱི་དུས་དེ་ལ་ཡ་ཨ་ནི་ཆོས་སྲིད་ཟུང་འབྲེལ་ཟེར་གྱི་རེད་ཟེར་ནས་གཅིག་བཤད་བསྡད་ཡ་ཅིག་འདུག་ད་དེ་གི་ཆོས་དེ་ནང་པ་དང་བོན་གཉིས་ཆགས་བསྡད་ཀྱི་ཡོད་རེད། དེ་ལས་ལྷག་པའི་ཆོས་གཅིག་གི་ཕལ་ཆེར་ཡོད་ས་མ་རེད། དེ་འདྲ་ཡིན་དུས་དེ་ཆོས་སྲིད་ཟུང་འབྲེལ་ཨ་ནི་ཁོ་གཅིག་རྟེན་སྐྱ་བོ་ཡིན་པ་ལ་ཆབ་སྲིད་ཆོས་ཀྱིས་བསྐྱངས་པ་ཟེར་དེ་རེད། དེ་འདྲ་ཡིན་དུས་ཆོས་སྲིད་ད་ཟུང་དང་གཉིས་ཁྱད་པར་ཡོད་མ་རེད་པ། བྱས་ཙང་དེ་ཆོས་སྲིད་ཟུང་འབྲེལ་ཟེར་དེ་རྒྱལ་ཁབ་ཀྱི་འཛིན་སྐྱོང་བྱེད་ཡས་ཀྱི་ཆབ་སྲིད་དེ་ལ་ཡ་ཨ་ནི་ཆོས་སྲིད་ཟུང་འབྲེལ་ཟེར་གྱི་ཡོད་པ་ཅིག་ལ་གོ་བ་འདུག་སེ་ལེན་བསྡད་ཀྱི་ཡོད་རེད། ད་དེ་ནི་བོད་ཀྱི་མཁས་དབང་ད་ལྟ་བོད་ནས་བྱུང་བའི་མཁས་དབང་དུང་དཀར་འཕྲིན་ལས་རྣམ་རྒྱལ་ལགས་ཀྱིས་གསུངས་གཞི་བཟུང་བྱས་པ་ཡིན་ན། ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་ཨ་ནི་བོད་ཀྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་དེ་ནས་བཟུང་སྟེ་ཨ་ནི་བླ་མས་ཨ་ནི་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་ཐོག་མ་དེ་ཡིན་ཙང་ཆོས་སྲིད་ཟུང་འབྲེལ་དེ་དེ་ནས་འགོ་བཙུགས་པ་རེད་ཟེར་ནས་ད་འདུག་སེ་འགྲེལ་བཤད་སྐྱོན་ཡག་གི་ལུགས་སྲོལ་ཅིག་འདུག་ད་གང་ལྟར་དེའི་སྐབས་ཀྱི་གནས་སྟངས་དེ་བྱས་པ་ཡིན་ན་ད་བོད་ལ་ཡང་ནང་ཆོས་དང་བོན་མ་གཏོགས་གཞན་ཕལ་ཆེར་ཆོས་ག་རེ་ཟེར་དགོས་རེད། དར་ཁྱབ་མེད་པ་ཅིག་ལ་ངོས་འཛིན་ཞུས་བྱས་ནས་ད་གཞུང་གི་ཆབ་སྲིད་ཀྱི་ཆོས་ཁོ་རང་གཞུང་གི་ཆབ་སྲིད་ཁོ་རང་ཆོས་སྲིད་ཟུང་འབྲེལ་དེ་ནང་ཆོས་ཡིན་པའི་བཟོ་འདྲ་ཅིག་ལ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ད་ང་ཚོ་འདས་པའི་གི་ལོ་མང་པོ་ཅིག་ད་ག་རང་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་ན་རིམ་པས་རིམ་པས་ཀྱི་ད་གནས་སྟངས་འགྱུར་བ་ཅིག་འགྲོ་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ད་ལྟ་ང་ཚོ་མང་གཙོ་ཟེར་ཡས་འདི་ཆགས་བྱས་ནས་ད་1960་ཐམ་པ་གི་སྤྱི་ཟླ་9་པའི་ཚེས་2་ལ་ཡ་བོད་མི་མང་སྤྱི་འཐུས་སྐབས་དང་པོ་འདི་དམ་འབུལ་ཞུས་པ་ནས་བཟུང་སྟེ་ད་ཁོ་མང་གཙོའི་གི་རྟེན་འབྲེལ་འདྲ་བོ་ཅིག་བསྒྲིགས་བྱས་དབུ་ཚུགས་པ་རེད། ད་དེ་ནས་བཟུང་སྟེ་མང་ཚོགས་ལ་མང་གཙོའི་གི་གོ་རྟོགས་དང་ཤེས་ཡོན་ཡོད་མ་རེད་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རྣམ་པ་ཐམས་ཅད་དུ་ང་ཚོའི་མང་གཙོ་འདི་སྤུ་གུ་གཅིག་མ་འབྱར་ནས་མི་ཚེ་མ་ལོངས་བར་དུ་བསྐྱངས་པ་གཞིར་བཟུང་བྱས་ནས། ད་འདུག་སེ་བཀའ་དྲིན་ཆེན་པོའི་སྒོ་ནས་བསྐྱངས་བྱས་ནས་ད་མཐའ་མ་དེ་ཕྱི་ལོ་2001་ནས་ཨ་ནི་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་གི་ཨ་ནི་བཀའ་བློན་ཁྲི་པ་དང་། དེའི་སྐབས་ལ་རྒྱལ་བ་རིན་པོ་ཆེ་ཨ་ནི་ཕྱེད་བགྲེས་ཡོལ་ཡིན་གསུང་ཡས་དང་། ཨ་ནི་2011་ལོ་ནས་ཨ་ནི་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་གི་ད་བཀའ་བློན་ཁྲི་པ་དེ་རིམ་པས་སྲིད་སྐྱོང་སུ་ཆགས་བྱས་ནས་ད་ཆབ་སྲིད་ཀྱི་ཐུགས་འགན་ཆ་ཚང་གནང་བ་དེ་ནས་བཟུང་སྟེ་ད་ང་ཚོ་འགྱུར་བ་ཆེན་པོ་ཅིག་ཐེབས་བསྡད་ཡོད་རེད། དེ་འདྲའི་དགོངས་གཞི་འདི་ཡོང་ས་གི་གཞི་རྩ་འདྲ་བོ་དེ་1990་ཐམ་པའི་ལོ་ལ་ཡ། སྐབས་དེ་གི་སྤྱི་འཐུས་དང་བཀའ་ཤག་གཉིས་ཀ་ཕྱིར་བསྡུ་གནང་བྱས་ནས་བར་བརྒལ་གྱི་བཀའ་ཤག་ཅིག་བཙུགས་བྱས་པའི་ཐོག་ནས་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་བཙུགས་གནང་ཡོད་རེད། བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་ལ་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་དེ་ག་རེ་ཕེབས་ཡོད་རེད་ཟེར་ན། ད་ཆོས་སྲིད་ཟུང་འབྲེལ་ཟེར་དེ་མ་ཡིན་པ། ཨ་ནི་ཆོས་ལུགས་རིས་མེད་ཟེར་དེ་བཀོད་དགོས་ཀྱི་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་གི་ཚིག་གཞི་ལམ་སྟོན་དེ་གནང་བསྡད་ཡོད་རེད། ད་ཡིན་ན་ཡང་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཐོག་ནས་མར་ཕེབས་པ་གཅིག་དང་། ཨ་ནི་དེའི་སྐབས་ཀྱི་90་91་ལོ་ལ་ད་སྤྱི་འཐུས་གྲོས་ཚོགས་ཀྱིས་གཏན་འབེབས་གནང་བ་དེའི་ནང་ལོགས་ལ་ཡ། ཆོས་ལུགས་རིས་མེད་ཟེར་དེ་བཀོད་པ་ཡིན་ན། ཨ་ནི་ཅིག་ཆོས་ལུགས་མེད་པ་དེ་ཅིག་ལ་གོ་ཡ་གི་ཉེན་ཁ་འདུག་ཨ་ནི་དེ་ཆོས་སྲིད་ཟུང་འབྲེལ་དེ་རང་འཇགས་བཞག་དགོས་ཀྱི་འདུག་ཟེར་ནས་མང་མོས་བྱུང་བ་ཅིག་ཆགས་བསྡད་ཤག་ལྷག་པར་དུ་ཆོས་ལུགས་རིས་མེད་ཟེར་དེ་ཆོས་ལུགས་མེད་པ་ལ་གོ་བ་ཡིན་ན། ཨ་ནི་བོད་ནང་ལ་ཡ་ད་ལྟ་རྒྱ་མི་གིས་ཨ་ནི་ཆོས་རྩ་མེད་བཟོ་ཡ་གི་སྲིད་བྱུས་བྱས། ཨ་ནི་བཙན་བྱོལ་ནང་ལ་དེ་འདྲས་ཀྱི་ཚིག་དེ་གོ་བ་ལེན་པ་ཡིན་ན། ཨ་ནི་ཡང་ཅིག་གོ་བརྡ་ལོག་པ་འཕྲོད་ས་རེད་ཟེར། ད་དེ་འདྲས་ཀྱི་འགྲེལ་བཤད་མང་པོ་ཅིག་བརྒྱབ་པ་ཅིག་ད་ལྟ་ཡིག་ཐོག་མཐོང་བསྡད་དེ་རེད། དེ་འདྲའི་གནས་ཚུལ་ཅིག་གི་ཐོག་ནས་ཆོས་ལུགས་རིས་མེད་ཟེར་དེ་འཁོད་ཐུབ། བཅའ་ཁྲིམས་ནང་ལ་བཀོད་ཐུབ་ཡོད་མ་རེད། དེ་ལ་བརྟེན་པ་ཅིག་གིས་ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་ཕལ་ཆེར་སྤྱི་འཐུས་གྲོས་ཚོགས་སྤྱི་འཐུས་ཚོགས་གཙོའི་མཇུག་བསྡོམས་དེ་ལ་ཡིན་བསམས་སོང་། གང་ལྟར་རྒྱལ་བ་རིན་པོ་ཆེས་ལམ་སྟོན་གནང་པའི་ཆོས་སྲིད་ཆོས་ལུགས་རིས་མེད་ཟེར་དེ་བཅའ་ཁྲིམས་ནང་ལ་འཁོད་དགོས་ཀྱི་ཡོད་རེད་དེ། ད་དེ་བཀོད་ཐུབ་ཡ་ལ་སོ་སོས་ཀྱི་ནུས་པ་ཟེར་མ་དེ་བཏོན་ཐུབ་མ་སོང་ཟེར་ནས་དེ་འདྲའི་གི་དགོངས་སེལ་ཞུས་པའི་གནས་ཚུལ་ཅིག་འདུག་བསམས་སོང་། འོ་དེ་འདྲ་ཡིན་ཙང་ང་ཚོ་ཆོས་སྲིད་ཆོས་ལུགས་རིས་མེད་ཟེར་དེ་བཀོད་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཆོས་སྲིད་ཟུང་འབྲེལ་ཟེར་ན་ད་ལྟའི་དུས་ཚོད་ལ་ཡ་ད་མང་གཙོ་ཆགས་བསྡད་རེད། མང་གཙོ་ལ་ཡ་རྒྱལ་ཁབ་གཞུང་གི་ཆོས་ཟེར་ཅིག་བྱེད་པ་ཡིན་ན། ཨ་ནི་ཡང་ཆོས་ལུགས་གཞན་པ་དེ་གི་དེ་རྩིས་མེད་ཆགས་འགྲོ་ཡ་ཟེར་ཅིག་བརྩི་བཀུར་མ་ཞུས་པའི་བཟོ་འདྲ་ཅིག་ཆགས་ཀྱི་མེད་འགྲོ། གང་ལྟར་ད་ལྟའི་དུས་ཚོད་ལ་ཡ་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཆོས་ལུགས་སྣ་ཚོགས་ཡོད་བསྡད་པ་ཅིག་ཆོས་ལུགས་སྣ་ཚོགས་ལ་དད་པ་བྱེད་མཁན་ཡོད་བསྡད་པ་ཅིག་དཔེར་ན་ཡེ་ཤུ་ཡོད་རེད། ཁ་ཆེ་ཡོད་རེད། ལ་སོགས་པ་ད་དེ་འདྲའི་གི་ཏན་ཏན་ཡོང་བསྡད་པ་ཅིག་ཆགས་དུས་ཙ་ནས། ཨ་ནི་རྒྱལ་ཁབ་ཀྱི་ཆོས་ལུགས་དེ་གཅིག་མ་ཞིག་ངོས་ལེན་མ་བྱས་པ་ཆགས་པ་ཡིན་ན། ཨ་ནི་ཡང་ཁོ་མང་གཙོའི་འགྲོ་སྟངས་དེ་མཐུན་པ་ཅིག་ཆགས་ཀྱི་མེད་པ་ཡིན་ཙང་། ཨ་ནི་དེ་ཆོས་ལུགས་རིས་མེད་ཟེར་དེ་དགོས་ཀྱི་ཡོད་རེད་དེ། དེ་བཀོད་ཐུབ་ཡོད་མ་རེད། དེ་ཡིན་དུས་ཙ་ནས་ད་ལྟ་ང་ཚོ་ཆོས་སྲིད་ཟུང་འབྲེལ་ཟེར་དེ་ད་ཅིག་ག་རེ་ཟེར་དགོས་རེད། ཞིབ་ཅིང་ཕྲ་བ་ཅིག་བལྟས་པ་ཡིན་ན་དེ་ཏན་ཏན་ཅིག་ཏག་ཏག་འགྲོ་ཐུབ་ཀྱི་ཨེ་ཡོད་བསམ་པ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་ད་ང་ཚོ་མང་ཚོགས་ཀྱི་སེམས་ཀྱི་དད་པའི་ནང་ལ་ཟེར་དེ། ད་སྤྱིར་བཏང་གི་སེམས་ཀྱི་དད་པ་ཟེར་དེ་ཆོས་དད་རང་མོས་ཀྱི་སྐད་ཆ་དེ་ལ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ཁོ་དེ་ད་ལྟའི་ཆ་ལ་ཡ་ནང་སེམས་ཀྱི་དད་པ་དེ་ལ་ཡ་ཆོས་སྲིད་ཟུང་འབྲེལ་ཟེར་དེ་ད་ཕྱི་གི་འཛིན་སྐྱོང་ཆགས་ཀྱི་ཡོད་མ་རེད་དེ། ནང་གི་བསམ་བློ་དེ་ལ་ད་བཞག་པ་རེད་ཟེར་ན། ད་དེ་ང་ཚོ་དེ་ལ་ཡིན་གཅིག་མིན་གཅིག་ཕ་གི་ད་ད་ལྟའི་ཆ་ལ་ཡ་འདི་ལ་ཅིག་ཞིབ་ཕྲ་རྩོད་པ་བརྒྱབ་ནས་མཐའ་གསལ་ཐུབ་ཡ་ཅིག་ཏན་ཏན་ག་འདྲ་འདྲ་ཅིག་ཡིན་ན་བསམ་དྲན་གྱི་འདུག་དེ་འདྲའི་གནས་ཚུལ་ཅིག་གི་ཐོག་ནས་ངས་ཁ་སང་དེ་འདྲ་ཅིག་ཞུས་པ་ཡིན། རྩ་བའི་གནས་སྟངས་ཀྱི་ད་ལྟ་ངས་གོང་དུ་ཞུས་པ་དེ་འདྲ་ཅིག་རེད། ད་སོ་སོའི་ངོས་ནས་བསམ་བློ་འཁྱེར་སྟངས་དེ་འདྲ་ཅིག་ཡིན་ཟེར་ནས། འོ་དེ་འདྲ་ཅིག་ཞུ་ཡ་ཡིན། འོ་དེ་ནི་ད་ལྟ་གོང་དུ་ད་ཡིག་ཆུང་དེ་འདྲ་མང་པོ་ཞིག་བཏང་བསྡད་ཀྱི་འདུག་ད་དེ་ངས་ག་རེ་གསུང་གི་ཡོད་མགོ་ཚོས་མ་སོང་རེད་བ། ངས་ད་ལྟ་འདི་ཞུ་ཡིན། སྤྱིར་བཏང་དྲི་བ་སྤྱི་ཚོགས་ནང་ལ་མང་ཚོགས་ནང་སྐད་ཆ་བཤད་ཡོང་དུས་ཁོ་དྲི་བ་འདྲ་མི་འདྲ་ཡོང་གི་རེད། ཟུར་ཟ་ཡོང་སྲིད་ཀྱི་རེད་ཞུ་ཡིན་མ་གཏོགས་འདི་དང་འདི་རེད་ཟེར་མཁན་ཞུས་མེད། འདི་ཚོའི་གྲངས་དེ་ཁོ་དེ་ག་རེ་ཟེར་དགོས་རེད། རེ་རེ་བཞིན་དུ་འདི་དང་འདི་རེད་ཟེར་ནས་ཅིག་ཞུ་དགོས་ཡ་གནད་འགག་ཟེར་མཁན་མཐོང་གི་ཡོད་མ་རེད། མཐོང་གི་མི་འདུག་ཟེར་ཞུ་ཡ་ཡིན། རྣམ་པ་ཚོ་ཡིག་ཆུང་གང་བཏང་བ་དེ་ལ་སོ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 ་རང་དབང་རེད། ང་དེ་ལ་དམིགས་བསལ་ལན་འདེབས་གང་ཡང་མེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། འོ་དབུས་གཙང་ཁ་བའི་གླེང་སྟེགས་ཀྱི་བརྡ་འཕྲིན་ཚོགས་པ་དེ་ནང་ལ་བཞུགས་པའི་ཚོགས་གཙོ་དང་རྒྱུན་ལས་རྣམ་པ་དབུས་པའི་ཚང་མ་ཚོགས་མི་ལྷན་རྒྱས་ཚང་མ་ལ་ཡ་ད་བསྐྱར་དུ་ཞོགས་པ་བདེ་ལེགས་ཞུ་གི་ཡོད། ད་ད་ལྟ་ད་གིན་ངས་འདི་དྲི་བ་ཁ་ཤས་ཅིག་ལ་ལན་ཕུལ་ཚར་བའི་རྗེས་ལ་ཡ། ད་ལྟ་འདི་ ང་ཚོའི་བསྟན་དཀར་པོ་ལགས་ཕེབས་བྱས་ང་ལ་ཚུར་བསྐྱར་ལན་གནང་ཞིག་ཐུགས་རྗེ་ཆེ། ཨ་ནི་དེའི་ཐོག་ལ་ཡ་ད་ལྟ་ང་ཚོའི་གཙང་གི་བུ་མོ་ལགས་དང་། ཨ་ནི་དེའི་རྗེས་ལ་ཡ་ད་ལྟ་ང་ཚོ་སྟངས་འཛིན་པ་ལྷ་བྱ་དཀར་པོ་ལགས། ཨ་ནི་དེའི་རྗེས་ལ་ཡ་ཚེ་རིང་སྒྲོལ་དཀར་ལགས་བཅས་རྣམ་པ་ཚོ་ཕེབས་བྱས་ནས། ཨ་ནི་དེ་ནི་མ། ཨ་ནི་ད་ལྟ་ཅིག་ངས་སྐད་ཆ་བཤད་པ་དེ་ལ་རྒྱབ་སྐྱོར་དང་དགའ་བསུ་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་སྐབས་སུ་བབ་པ་ང་ཚོ་རྒན་ཡར་ལུང་ལགས་ཀྱིས་ཨ་ནི་དེ་ནི་མར་ཕེབས་བྱས་ནས་ཨ་ནི་གུས་པ་ལ་རྒྱབ་སྐྱོར་རྒྱ་ཆེན་པོ་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལྷག་པར་དུ་ད་རྒན་ལགས་ཡིན་ན་དངོས་གནས་དྲང་གནས་ཀྱི་མཁྱེན་པ་རྒྱས་པོ་རེད། རྒྱལ་རབས་ལོ་རྒྱུས་རེད། ནང་ཆོས་རེད། ཨ་ནི་ཅིག་དབྱིན་ཡིག་རེད། ཚང་མའི་ཐོག་ནས་ཡ་མཁྱེན་པ་རྒྱས་པོ་ཅིག་རེད། ད་ང་ཚོ་དུས་ཚོད་རིང་པོ་ཅིག་ནས་ཡ་ཨ་ནི་རྒྱུས་ཡོད་པ་ཞིག་འདུག་ཆགས་བསྡད་རེད། ད་རེས་ཡིན་ན་ད་ལྟ་དེ་ཆོས་སྲིད་ཟུང་འབྲེལ་དང་ད་ཆོས་སྲིད་གཉིས་ལྡན། ད་ག་ནང་བཞིན་གྱི་ཆོས་སྲིད་གཉིས་ལྡན་དང་ཆོས་བརྒྱུད་སྤྱི་འཐུས་འབྲེལ་བ་མེད་པའི་སྐོར་དང་། ཆོས་བརྒྱུད་སྤྱི་འཐུས་དང་མི་མང་གི་མང་ཚོགས་ཀྱི་བདེ་བ་དད་པ་འབྲེལ་བ་མེད་པའི་སྐོར། དེ་ནི་མ་ཁ་གསལ་པོ་བྱས་ནས་གསུངས་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ད་ལྟ་རྒན་ལགས་ཡིན་ན་དུས་ནས་དུས་སུ་དེ་འདྲའི་ཐོག་ལ་ཡང་ལམ་སྟོན་གནང་ཡས་ལ་མཆོག་ཏུ་གྱུར་པ་ཡོད་རེད། རྒྱུ་མཚན་ལྡན་པ་ཡོད་རེད། ག་དུས་ན་རྒན་ལགས་བཀའ་མོལ་གསུངས་པ་དེ་ཚོ་ཉན་གྱི་ཡོད། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་དང་མ་ཟད་པ་ཅིག་གིས་ད་ད་ལྟ་ཅིག་གུས་པ་ལ་ཡ་ཨ་ནི་ཅིག་བུང་བ་གསེར་གཟིགས་ཀྱིས་ཨ་ནི་ཅིག་སྤྱི་འཐུས་ལ་འོས་པ་ཅིག་གཟིགས་བྱས་ནས། སྐུ་ཉིད་ནས་རྒྱབ་སྐྱོར་གནང་ཡས་དང་རྒྱབ་སྐྱོར་མཛད་ཡས་གཞན་དག་ལ་སྐུལ་མ་གནང་ཡས་ཞེ་དྲག་གི་ཤུགས་ཆེན་པོ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་འདི་ཞུ་ཡས་ཡིན། ཨ་ནི་དེ་རྗེས་ལ་ད་ལྟ་དེ་ཆོས་འཛོམས་ཆོས་འཛོམས་ལགས་ཀྱིས་ཨ་ནི་ཀ་བཤད་བྱས་འདུག་སེ་བྲིས་གནང་ཤག་ཞེ་དྲག་ཡག་པོ་འདུག་ཐུགས་རྗེ་ཆེ། དཔེ་མི་སྲིད་དགའ་པོ་བྱུང་། ད་མདོར་ན་ངས་དེ་ནི་མ་ཅིག་རིམ་པ་བཞིན་དུ་ཞུས་འདུག་ལན་ཕུལ་ཡས་དང་མཚན་བགྲང་ཡས་དེ་འདྲ་ཏན་ཏན་བྱས་ཡོད་ཀྱི་རེད། དགོངས་འགལ་ཁྱོན་ནས་མེད་པ་ཅིག་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ད་གང་ལྟར་དགོངས་འཆར་གསུང་མཁན་དང་རྒྱབ་སྐྱོར་གནང་མཁན་དྲི་བ་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན།